དང་། རྡོར་སེམས། གཉིས་པ་སྡིག་སྒྲིབ་སྦྱོང་བྱེད་ཡི་གེ་བརྒྱ་པའི་ཁྲིད་དང་། སྤྱིར་ཡིག་བརྒྱ་ལ་ཡང་། དམ་ཚིག་བསྲུང་བཀོད་ཀྱི་རྒྱུད་ལས་གསུངས་པའི་དེ་བཞིན་གཤེགས་པའི་ཡིག་བརྒྱ། རྒྱུད་སྡེ་དུ་མ་ལས་གསུངས་པའི་རྡོར་སེམས་ཡིག་བརྒྱ་གཉིས་ཡོད། ད་སྤྱིར་བཏང་མ་གཞི་སྔོན་འགྲོའི་སྐབས་སུ་ཡི་གེ་བརྒྱ་པ་གི་ཁྲིད་ཡིག་དེ་ལ་ཡང་། རྣམ་པ་དང་པོ་དེ་ལ་རྣམ་པ་གཉིས། དམ་ཚིག་བསྲུང་བཀོད་པ་དང་། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་དེ་སྐུ་གསུང་ཐུགས་ཀྱི་དམ་ཚིག་བསྲུང་བཀོད་པའི་རྒྱལ་པོ་ཟེར། དམ་ཚིག་བསྲུང་བཀོད་རྒྱལ་པོའི་རྒྱུད་ཟེར་རྒྱུད་ཅིག་ཡོད་པ་རེད། ད་དེ་གི་ནང་ལ་དེ་ནས་དེ་བཞིན་གཤེགས་པའི་ཡིག་བརྒྱ་དང་། དེ་ནས་རྒྱུད་སྡེ་མང་དག་པ་ཞིག་ལས་གསུངས་པའི་རྡོར་སེམས་ཀྱི་ཡིག་བརྒྱ་ཟེར། ད་རྡོར་སེམས་ཡིག་བརྒྱ་དེ་དུས་རྒྱུན་ང་ཚོ་རིགས་བརྒྱའི་ཁྱབ་བདག་ཟེར་རོ། རིགས་བརྒྱ་ཡི་ཁྱབ་བདག་སོ་སོའི་བླ་མ་ལ་ཡང་བསྟོད་ར་ཕུལ་ཡོང་དུས་རིགས་བརྒྱའི་ཁྱབ་བདག་རྩ་བའི་བླ་མ་ཟེར་ཡོང་བ། ད་དེ་རིགས་བརྒྱ་ཡི་ཁྱབ་བདག་འདི་རྡོར་སེམས་འདི་ཡིན་པ་རེད། རྒྱུད་སྡེ་མང་དག་ལས་གསུངས་པའི་གི་རིགས་བརྒྱའི་ཁྱབ་བདག་རྡོར་སེམས་ཡིག་བརྒྱ་གཉིས་ཡོད་པ་རེད། ད་རྡོར་སེམས་དེ་ལ་ཡང་། དེ་ནས་འཇིག་རྟེན་ལས་འདས་པའི་གི་ལྷ་ཡི་རིགས་མཐའ་ཡས་པའི་གི་མཚན་སྔགས། སྤོ་ཆོག་པ་ཞི་བ་རིགས་འདུས་ཀྱི་ཡིག་བརྒྱ་དང་། དེ་ནས་མངོན་བརྗོད་བླ་མེད་ཀྱི་རྒྱུད་ནང་ལས་གསུངས་པའི་གི་ད་ཁྲོ་བོ་ཧེ་རུ་ཀ་ཡི་ཡིག་བརྒྱ་གཉིས་ཡོད་པ་རེད། ད་ཞི་བ་དང་ཁྲོ་བོ་གཉིས། ད་ཁྲོ་བོ་ཧེ་རུ་ཀ་ཡི་ཡིག་བརྒྱ་ཟེར་ལབ་ཡོང་དུས་སྤྱིར་བཏང་ཧེ་རུ་ཀ་དེ་འཁོར་ལོ་བདེ་མཆོག་གི་མཚན་ལ་ཡང་ང་ཚོ་ཧེ་རུ་ཀ་ཟེར་ཞུ་གི་ཡོད་རེད། དེ་ནས་ཡང་ཁྲག་འཐུང་། ཁྲག་འཐུང་གི་མཚན་ལ་ཡང་ཧེ་རུ་ཀ་ཟེར་ཞུ་གི་ཡོད་རེད། དེ་ནས་ད་འདིའི་སྐབས་སུ་ལ་ད་ཧེ་རུ་ཀ་ཟེར་བའི་སྐབས་སུ་ལ་ཁྲོ་བོ་སྤྱི་ཡི་མཚན་ལ་ཡང་ཧེ་རུ་ཀ་ཟེར། ལྷ་ཁྲོ་བོ་ཡོངས་རྫོགས་ལ་ཡང་ཐུན་མོང་གི་མཚན་ལ་ཡང་ཧེ་རུ་ཀ་ཟེར་ཞུ་ཡ་གཅིག་ཡོད་པ་རེད། ད་དེའི་དོན་དག་ལ་འདི་ཡིན་འདི་ཞུ་གི་ཡོད་ས་རེད། ད་དེ་དག་ལ་སྤྱིར་བཏང་ཡིག་བརྒྱ་ལབ་ཡོང་དུས་ཐུན་མོང་གི་ཐོག་ནས་བཤད་ཡོང་དུས་ཡི་གེ་འབྲུ་གྲངས་100ལ་ངེས་པ་ལ་བརྟེན་ནས་ཡིག་བརྒྱ་ཟེར་གསུང་གི་ཡོད་རེད་དེ། ཡིན་ན་ཡང་མཐའ་གཅིག་ཏུ་སྤྱིར་བཏང་ཡིག་བརྒྱ་ཟེར་མཚན་བཏགས་བཞག་པ་རེད་མ་གཏོགས་ཡི་གེ་འབྲུ་གྲངས་100ལ་ངེས་དང་མ་ངེས་ལ་ད་མཐའ་གཅིག་ཏུ་ངེས་པ་མེད་པ་རེད། ཅི་རིགས་པ་ཡོད་པ་རེད། དེ་ལ་བརྟེན་ནས་ཡིག་འབྲུ་གྲངས་100ར་ངེས་མ་ངེས་ཅི་རིགས་ཡོད་ཀྱང་སྔགས་ཀྱི་རིགས་གཅིག་པའི་མཚན་ལ་ཐུན་མོང་ལ་བརྟེན་ནས་ཡིག་བརྒྱ་ཟེར། ད་དེ་བཞིན་གཤེགས་པའི་ཡིག་བརྒྱ། ཁྲོ་བོ་ཧེ་རུ་ཀ་ཡི་ཡིག་བརྒྱ། དེ་ནས་རྡོར་སེམས་ཀྱི་ཡིག་བརྒྱ། འོ་དེ་འདྲ་ཟེར་བྱས་ནས་མཚན་བཏགས་ཀྱི་ཡོད་པ་རེད། དེ་ལས་ད་ལམ་འདི་སྐབས་སུ་ཡོད་པ་དེ་རྡོར་སེམས་འདི་ད་ཞི་བ་རིགས་འདུས་ཀྱི་དེ་ནས་ཡིག་བརྒྱ་དེ་ཡིན་གསུང་བ་དང་དེ་ཡི་དམིགས་རིམ་སྟོན་པ་དང་འདི་ལ་ཡང་། དེ་ནས། རྣལ་འབྱོར་གྱི་ལུགས་དང་མཐུན་པ། ཡོ་ག་གསུངས་པ་རེད་བ། ཡོ་གའི་ལུགས། རྣལ་འབྱོར་གྱི་ལུགས་དང་མཐུན་པ་གཅིག་དགོས་ཀྱི་ཡོད་རེད། ད་ཡོ་ག་འདི་དེ་ནས་ཕྱི་ཡི་སྤྱོད་ལམ་གཙང་སྦྲ་གཙོ་བོ་མ་ཡིན་པ། ནང་གི་སྒོམ་པ། ནང་གི་སྒོམ་པ་དེ་གཙོ་བོ་སྟོན་པའི་གི་ལུགས་དེ་ལ་ཡོ་གའི་ལུགས་ཟེར། ཁ་སང་གོང་དུ་ཞུས་པ་ནང་ལྟར་རེད། རྣལ་འབྱོར་ཟེར་གསུངས་ཡོང་དུས་རྣལ་ཟེར་བའི་སྐབས་སུ་མ་བཅོས་པའི་ཤེས་པ་སོ་མ་གནས་ལུགས་རེད། དེའི་སྟེང་དུ་དེ་ནས་ཉམས་ལེན་གྱི་ཐོག་ནས་ལམ་གྱི་ལམ་ལ་བརྟེན་ནས་ཐབས་ལ་བརྟེན་ནས་དེའི་སྟེང་དུ་འབྱོར་ཐུབ་པའམ་དེའི་སྟེང་དུ་སླེབས་ཐུབ་པ་ལ་དེ་རྣལ་འབྱོར་ཟེར་གསུང་གི་ཡོད་པ་ཡིན་དུས་གཙོ་བོ་དེ་དེ་ནས་ནང་གི་སྒོམ་པ་གཙོ་བོ་སྟོན་པའི་གི་ལུགས་དེ་ལ་ཡོ་ག་དང་མཐུན་པ། ད་དེ་ལ་ཁ་སྦྱོར་མེད་པ་རེད། ད་ཆོས་སྐྱོང་ད་ང་ཚོ་སྤྱིར་བཏང་ལྷ་ཡབ་ཡུམ་གཉིས་ཡོད་པ་ཞིག་ཡོད་རེད་བ། དེ་མེད་པ་རེད། དེ་ལ་བརྟེན་ནས་དཔའ་བོ་གཅིག་པ། དཔའ་བོ་གཅིག་པ་ཟེར་ཡ་དེ་ལྷ་ག་འདྲ་ཞིག་ཡིན་ན་ཡང་ལྷ་དེ་ལ་ཡུམ་འཁོར་དེ་འདྲ་མེད་པ་ཡབ་རྐྱང་པ་བྱེད་མཁན་དེ་ཡོད་ན་དེ་གི་མཚན་ལ་ཡང་དཔའ་གཅིག་ཟེར་གསུང་བ་རེད། དཔའ་བོ་གཅིག་པ་ཟེར། འོ་དེ་འདྲ་ཡིན་དུས་ད་དཔའ་བོ་གཅིག་པ་འཁོར་ལོས་སྒྱུར་བའི་གི་རྣམ་པ་སྒོམ་པ་གཅིག་དང་། དེ་ནས་སྔགས་བླ་མེད་ཀྱི་ལུགས་སྲོལ་ཡིན་ན་ནི་ཁ་སྦྱོར་ལྷན་སྐྱེས་སུ་བྱེད་པ་གི་ལུགས་གཉིས་ཡོད་པ་རེད། ད་དེ་གཉིས་ཡོད་པའི་ནང་ནས་འདིར་ཡོ་གའི་ལུགས་དེ་སྒོམ་པ་ཕྱག་ལེན་དུ་མཛད་པ་ཡིན། ད་དེ་ནང་ནས་འདིའི་སྐབས་སུ་བླ་མེད་དང་མཐུན་པ་མ་རེད། ཡོ་གའི་ལུགས་དང་མཐུན་པ་ཞིག་ནས་ད། དེ་ཡང་རང་ཐ་མལ་པའི་སྤྱི་བོར་པདྨའི་པདྨ་ཨ་ལས་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ། རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ཧཱུྃ་གིས་མཚན་པ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས། གཡས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་ཅིང་གཡོན་དངུལ་དཀར་གྱི་དྲིལ་བུ་སྐུ་རུ་བསྟན་པ་ཞབས་གཡས་བརྐྱང་གཡོན་བསྐུམ་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་ཤིང་། དར་སྣ་ཚོགས་པའི་སྟོད་གཡོགས་སྨད་གཡོགས་རིན་པོ་ཆེའི་དབུ་རྒྱན་སོགས་ཞི་བའི་ཆས་ཡོངས་སུ་རྫོགས་པ། དབུ་སྐྲ་ཐོར་ཅོག་སྤྱི་བོར་བཅིངས་པའི་རྩེ་མོ་ལ་རང་རིག་མཚོན་གྱི་བླ་མ་མི་བསྐྱོད་པས་མཚན་པ། མཚན་དཔེས་བརྒྱན་པའི་སྐུ། འོད་ཟེར་དཔག་ཏུ་མེད་པ་འཕྲོ་ཞིང་སྣང་ལ་རང་བཞིན་མེད་པ་ཆུ་ཟླ་ལྟར་གསལ་བའི་གནས་གསུམ་དུ་འབྲུ་གསུམ། ད་ལྷ་བསྒོམ་པའི་སྐབས་སུ་དེ་ནས་ཆུ་ཟླ་བཞིན་དུ་གང་དམིགས་དེར་སྣང་བ་ཞེས་གསུངས་པ་ལྟར་དུ། དེ་ནས་ཆུ་ཡི་ཟླ་བ་ལྟ་བུ། དེ་ནས་རང་བཞིན་གྱིས་མ་གྲུབ་པ་གང་གིས་གསོལ་བ་བཏབ་པ་དེའི་ངོ་ལ་དེ་ནི་ཡི་དམ་གྱི་ལྷ་ཡིན་ན་རེད། བླ་མ་ཡིན་ན་རེད། ཆོས་སྐྱོང་ཡིན་ན་རེད། མཇལ་ཐུབ་རྒྱུ་ཞིག་ཡོད་པ་རེད། དེ་མིན་པར་ད་ལྷ་དང་ཆོས་སྐྱོང་ལ་སོགས་པ་བདེན་པར་མ་གྲུབ་པའི་ཚིག་ལ་གསུང་གི་ཡོད་པ་རེད། དེ་ལ་བརྟེན་སྣང་ལ་རང་བཞིན་མེད་པ་ད་ཆོས་ཐམས་ཅད་ཡིན་པ་རེད། སྤྱིར་བཏང་ཡི་དམ་དང་ ཡི་དམ་ཞི་བ་ཁྲོ་བོ་གི་ལྷ་གཅིག་པུ་མ་ཡིན་པར་ཆོས་ཐམས་ཅད་མདོར་ན་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་སྣང་ལ་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ཞིག་གི་ཐོག་ནས་འགྲོ་གི་ཡོད་པ་རེད། འོ་དེ་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ཡང་དེ་ཤེས་པའི་ཆེད་དུ་དེ་རྟོགས་པའི་ཆེད་དུ་ལ་དེ་ནི་སྒོམ་གྱི་ཡོད་པ་རེད། བསྐྱེད་རིམ་སྒོམ་ན་ཡང་དེའི་ཐོག་ནས་འགྲོ་གི་ཡོད་རེད། ཏིང་འཛིན་སྒོམ་པ་དེ་ཡང་དེ་རེད། ལྷ་ཡི་རྣམ་དག་དྲན་པ་སྒོམ་དགོས་ཡང་རྒྱུ་མཚན་ཡང་དེ་ཡིན་པ་རེད། མདོར་ན་སྣང་ལ་རང་བཞིན་མེད་པའི་གི་ཚུལ་དེ་དང་པོ་ངོ་ཤེས། བར་དུ་དེ་ལ་ཡང་དེ་ནས་ཅིག་བརྟན་པ་ཐོབ། མཐར་དེ་ད་ནི་ཅིག་མཐར་ཕྱིན་ཡོང་དུས་དེ་ལ་དེ་ནས་རྟོགས་པ་མངོན་དུ་གྱུར་གསུང་ཡ་དེ་དེ་རེད། ཐུགས་ཀར་པདྨ་དང་ཟླ་བའི་སྟེང་དུ་ཧཱུྃ་དཀར་པོའི་མཐའ་སྐོར་དུ་ཡི་གེ་བརྒྱ་པའི་སྔགས་ཕྲེང་ཁ་དོག་དཀར་པོའི་སྔགས་ངོ་ཕྱིར་བསྟན། མདུན་ནས་བརྩམས་ཏེ་གཡས་སྐོར་དུ་སྦྲུལ་འཆིང་བ་ལྟར་འཁོར། དེ་ལས་འོད་ཟེར་འཕྲོས་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྤྱན་དྲངས་ནས་ཐིམ་པས། ད་བྱིན་གྱིས་བརླབས་པ་རེད། དཀོན་མཆོག་ཀུན་འདུས་ཀྱི་ངོ་བོར་གྱུར་པར་བསམ་ལ་སྡིག་སྒྲིབ་སྦྱོང་བའི་གསོལ་བ་བཏབ། ད་སྡིག་སྒྲིབ་སྦྱོང་བ་དེ་ལ་ཡང་རང་ཉིད་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་གི་ལས་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་སྦྱང་བའི་ཆེད་དུ་གསོལ་བ་བཏབ་པ་རེད། དེ་ནས་ཐུགས་ཀའི་སྔགས་འཁོར་ས་བོན་ལས་ཡེ་ཤེས་ཀྱི་བདུད་རྩི་བབས། སྐུ་ལུས་ཐམས་ཅད་གང་། མ་ཤོང་ནས་སླར་ཡང་ལུད་པའི་ཚུལ་གྱིས་ཞབས་གཡས་པའི་མཐེ་བོང་ནས་དཀར་ཏ་ལ་ལ་བབས། རང་གི་སྤྱི་བོ་ནས་ཞུགས། ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་དམ་ཚིག་ཉམས་པ་དང་ཆག་པ་ལ་སོགས་པ་སྡིག་སྒྲིབ་ཐམས་ཅད་དུད་ཁུ་དང་སོལ་ཁུ། ནད་ཐམས་ཅད་རྣག་ཁྲག་ཆུ་སེར། གདོན་ཐམས་ཅད་འབུ་སྲིན་གཅན་གཟན་གྱི་རྣམ་པ་གདོས་བཅས་ཤ་ཁྲག་དང་བཅས་པ། ཆུ་གནས་སྦྲུམ་མ་མཆེ་བ་བཞིན་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་ཐལ་ཞིང་དབང་ཆེན་གསེར་གྱི་ས་གཞི་ལ་ཐིམ། ད་དེ་ཚོ་ཐབས་ཀྱི་རིམ་པ་ཡིན་པ། གཙོ་བོ་དེ་ཐབས་ཀྱི་རིམ་པ་རེད། རང་ལུས་དག་པ་ཡེ་ཤེས་ཀྱི་བདུད་རྩིས་གང་བའི་ཆུ་ལྷག་མ་ཡར་ལུད་པ་རྡོར་སེམས་ཀྱི་ཞབས་ལ་རེག་པར་བསམ། དེ་ལྟར་དམིགས་པ་ཤིན་ཏུ་གསལ་བས་ཡང་ཡང་གསལ་བཏབ། གཞན་དུ་ཡེངས་པར་གྱུར་ན་ནི། བསྐལ་པར་བཟླས་ཀྱང་འབྲས་མི་འབྱིན་ཞེས་གསུངས་པས། སྐད་ཅིག་ཀྱང་མ་ཡེངས་པར་བྱས་ནས་ཡིག་བརྒྱ་ཡིག་དྲུག་དལ་བྲེལ་རན་པ་གཙང་ས་སི་ལི་ལི་བཟླ། ད་ཡེངས་མ་ཡེངས་ཟེར། མ་ཡེངས་གསུངས་པའི་སྐབས་སུ་སེམས་གཞན་དུ་ཡེངས་རྒྱུ་ཡོད་མ་རེད་གསུངས་པ་རེད། ད་ལྟ་སྤྱོད་འཇུག་གི་ནང་ལ་ཡང་སེམས་གཞན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཞེས་གསུངས་པ་ལྟ་བུ། སེམས་གཞན་དུ་གཡེངས། ཆགས་སྡང་གི་རྣམ་པར་རྟོག་པའི་དབང་དུ་སོང་ནས་ང་ཚོ་ཐོས་པ་བྱེད་ཡ། བསམ་པ་བྱེད་ཡ། སྒོམ་བྱེད་ཡ། དབང་ཞུ་ཡ། ད་ག་ནང་བཞིན་གྱི་ལྷ་ཡི་བསྐྱེད་རིམ་སྒོམ་ཡ། ཁ་ཏོན་འདོན་ཡ། བཟླས་བརྗོད་དང་རྒྱུན་ཁྱེར་ལ་སོགས་པ་ག་རེ་བཏོན་པ་ཡིན་ན་ཡང་ད་ནི་ཅིག་སེམས་གཞན་དུ་གཡེངས་སོང་བ་ཡིན་ན་སེམས་གཡེང་བའི་གི་དབང་ཡིན་གྱི་སྟོབས་ཆེ་བ་ལ་བརྟེན་ནས་འཁོར་བ་ཐོག་མེད་ནས་གོམས་པའི་གི་བག་ཆགས་སྟོབས་ཆེན་པོ་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་ང་ཚོ་ཆོས་སྒྲུབ་ལོ་བྱེད་སྒོམ་ལོ་བྱེད་ན་ཡང་ད་ནི་གནད་དུ་འགྲོ་ཡ་ཁག་པོ་རེད། དགེ་སྦྱོར་ནང་འགྲོ་ཡ་དཀའ་ལས་ཁག་པོ་རེད། ང་ཚོ་དགེ་སྦྱོར་ཟེར་ཡོང་པའི་སྐབས་སུ་ལ་ལུས་ངག་ཡིད་གསུམ་དགེ་བ་ལ་སྦྱོར་དགོས་རེད། དགེ་བའི་ལམ་ལ་འཇུག་དགོས་རེད། དགེ་བའི་ལམ་ལ་བསྟུན་དགོས་རེད། དགེ་བའི་ལམ་ལ་ཡ་དེ་ནི་འཇུག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་ནི་སེམས་གཞན་དུ་གཡེངས་སོང་བ་ཡིན་ན་དེ་ནི་སྟོབས་ཆེ་ཤོས་དེ་སེམས་ཡིན་པ་རེད། དེ་ཡིན་དུས་ཆགས་སྡང་ཉོན་མོངས་པའི་གི་རྣམ་པར་རྟོག་པའི་དབང་དུ་འགྲོ་ཡོང་དུས་དེ་ལ་བརྟེན་ནས་དགེ་སྦྱོར་གནད་དུ་འགྲོ་གི་མ་རེད། ད་དགེ་སྦྱོར་གནད་དུ་འགྲོ་བར་བྱེད་པ་ལ་ད་ནི་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས་སེམས་སྐད་ཅིག་ཙམ་ཡང་མ་ཡེངས་པར་དགེ་བ་སྒྲུབ་ཀྱི་ཡིན་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡ་དེ་ནི་སྐྱེད་ཆེན་པོ་ཐོན་ཡ་ཡོད་རེད། དཔེར་ན་ཐོས་པ་ལྟ་བུ་ཡིན་ན་ཡང་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡ་ད་ནི་ཐོས་པ་ལ་སྐྱེད་ཐོན་ཡ་ཡོད་པ། བསམ་པ་དང་སྒོམ་པ་ཡང་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་སྐྱེད་དང་ཡོན་ཏན་འཕེལ་ཡ་ཡོད་པ་གི་ནུས་པ་འདི་སེམས་གཞན་དུ་མ་ཡེངས་པར་ད་ནི་དམིགས་པ་ལ་རྩེ་གཅིག་ཏུ་སྒྲིམ་པའི་གི་ད་ཏིང་ངེ་འཛིན་དང་ཤེས་རབ་གཉིས་ཟུང་དུ་འཇུག་པའི་གི་ལམ་དགོས་ཀྱི་རེད་གསུངས་པ་རེད། དེ་ལ་བརྟེན་ནས་སེམས་གཞན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་སོ། དེ་ཉིད་རིག་པ་ཟེར་ན་ཐམས་ཅད་མཁྱེན་པ་རེད། ཐམས་ཅད་མཁྱེན་པ་གི་དེ་དོན་དག་ཡོད་མ་རེད། དགོས་པ་ཡོད་མ་རེད་གསུངས་པ་རེད། དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས་ཨ་ནི་དགེ་བ་ལ་ཡང་སྦྱོར་དགོས་རེད་གསུངས་པ་རེད་འདུག་དེ་ཡང་ད་ཡིག་བརྒྱ་ཡིག་དྲུག་བསགས་པའི་སྐབས་སུ་ལ་ཡང་གཙང་ལ་དག་པ་སི་ལི་ལི་ཟེར་བའི་སྐབས་སུ་ལ་གཞན་གྱིས་ཐོས་པའི་སྐབས་སུ་རྣ་བ་ལ་ཡང་ཨ་ནི་ཅིག་སྒྲ་དག་པོ་ཐོས་རྒྱུ་ཡོད་པ་ཞིག་དགོས་ཀྱི་རེད་གསུངས་པ་རེད་འདུག་ག་མཐར་ཐལ་མོ་སྦྱར། མགོན་པོ་བདག་ནི་སོགས་གསོལ་འདེབས་དང་བཤགས་ཚིག་བརྗོད་པས་བླ་མ་རྡོ་རྗེ་སེམས་དཔའ་ཐུགས་དགྱེས་ཤིང་ཞལ་འཛུམ་པ་དང་བཅས། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དུས་དེ་རིང་ནས་དག་པ་ཡིན་ནོ་ཞེས་གསུང་གི་དབུགས་དབྱུང་བསྩལ་ནས་འོད་དུ་ཞུ་སྟེ་རང་ལ་ཐིམ། ད་རང་ལ་ཐིམ་དགོས་ཡ་དེ་ལྷ་རང་བཞིན་གྱིས་བདེན་པར་མ་གྲུབ་པ་ལ་བརྟེན་ནས་རང་ལ་ཐིམ་པ་རེད། ལྷ་རང་བཞིན་གྱིས་བདེན་པར་གྲུབ་པ་ཡིན་ན་ད་ཐིམ་རིམ་དེ་ཚོ་གསུང་གི་མ་རེད་བ། དེ་རེད་ད། འོ་དེ་རེད་ད། མདོ་ལས་དེ་ནི་རྡོ་རྗེ་སེམས་དཔའ་ཐུགས་དགྱེས་ཤིང་ཞལ་ལ་འཛུམ་པ་དང་བཅས། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དུས་དེ་རིང་ནས་དག་པ་ཡིན་ནོ་ཞེས་གསུང་གི་དབུགས་དབྱུང་བསྩལ་ནས་འོད་དུ་ཞུ། རང་ལ་ཐིམ་པས་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་པར་བསམ་ལ་མི་དམིགས་པར་བཞག་ད། དམིགས་པ་མེད་པར་བཞག་དགོས་རེད། ད་འཁོར་གསུམ་དམིགས་པ་དང་བྲལ་བའི་ངང་དུ་བཞག་དགོས་རེད་གསུང་བ་རེད། ཐུན་འཇོག་ན་དགེ་བ་བསྔོ། སྡིག་པ་དག་པའི་རྟགས་གཞུང་དུ་གསལ། ཁྱད་པར་གྱི་རྟགས་ལུས་ཡང་ཞིང་གཉིད་ཆུང་བ། ཁམས་བདེ་བ། རིག་པ་གསལ་བ། ཉམས་རྟོགས་ཐར་ཐོར་སྐྱེ་བ་སོགས་འབྱུང་བར་གསུངས་ཟེར། ད་སྤྱིར་བཏང་དགེ་སྦྱོར་ག་འདྲས་ཞིག་སྒྲུབ་པ་ཡིན་ན་ཡང་དགེ་སྦྱོར་དེ་གནད་དུ་འགྲོ་མ་འགྲོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོ་རྟགས་མཐོང་མ་མཐོང་ཡོང་གི་ཡོད་རེད། ད་རྟགས་མཐོང་ཟེར་ལབ་ཡོང་དུས་དགེ་སྦྱོར་གནད་དུ་འགྲོ་ཡོང་དུས། དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་ཆ་མཚོན་ན། དེའི་དགེ་སྦྱོར་དེ་གནད་དུ་འགྲོ་བའི་གི་རྟགས་ལ་ལུས་ཡང་པོ་ཡོད་པ། དེ་ནས་གཉིད་ཀྱི་ཐོག་ལ་བཤད་པ་ན་གཉིད་ཏོག་ཙམ་ཉུང་བ་ཡོད་པ། ཆུང་བ་ཡོད་པ། དེ་ནས་ལྷག་པར་དུ་ཁམས་བདེ་བ་ཟེར་དུས་ཁམས་དེ་སེམས་ཀྱི་ཁམས་རེད། སེམས་ཁམས་བདེ་པོ་ཡོད་པ། དེ་ནས་ཅིག་ཤེས་རབ་ཡང་ཐོས་པ་དང་བསམ་པ་སྒོམ་པ་བྱས་ན་ཡང་ཤེས་རབ་སྐྱེད་འཕེལ་རྒྱུ་ཡོད་པ། ཤེས་རབ་དེ་གི་བྱེད་ལས་ཡང་ཅིག་མངོན་སུམ་དུ་མྱོང་རྒྱུ་ཡོད་པ། མཐོང་རྒྱུ་ཡོད་པ། དེ་ནས་དེ་འདྲ་ཞིག་ཡོང་གི་རེད། དེ་ནས་རིག་པ་གསལ་བ། ཉམས་དང་རྟོགས་པ་ཡང་དེ་ནས་ཐར་ཐོར་སྐྱེ་བ། ཉམས་རྟོགས་པ་ཟེར་སོ་སོ་གཉིས་ཡོད་པ་རེད། ཉམས་ཟེར་ལབ་པའི་སྐབས་སུ་དགེ་སྦྱོར་ཉམས་ལེན་བྱས་ཡོང་དུས་དེ་ལ་བརྟེན་ནས་རྟགས་ཡོང་ཡ་ཡོད་པ་རེད། དེ་ལ་ཉམས་གསུང་བ་རེད། ཡིན་ན་ཡང་དེ་མཐར་ཐུག་པ་མ་རེད། ད་མཐར་ཐུག་པ་དེ་རྟོགས་པ་རེད། ཉམས་ལ་བརྟེན་ནས་རྟོགས་པ་སྐྱེ་དགོས་པ་རེད། དེ་ལ་བརྟེན་ནས་ཉམས་དང་རྟོགས་པ་ཡང་ཐ་ཚོར་སྐྱེས་པ་ལ་སོགས་པ་འབྱུང་བ་དེ་ཏག་ཏག་རེད། ད་དེ་ཡི་གོ་དོན་ནི་གསུངས་འདུག་དེ་ཡི་གོ་དོན་ནི་སྤྱིར་སྡིག་པ་སྤང་དགོས། དགེ་བ་སྒྲུབ་དགོས། དེ་ཡི་སྤང་བླང་ཇི་བཞིན་ཤེས་ནས་གཞན་ལ་འདོམས་པ་ནི་རྫོགས་པའི་སངས་རྒྱས་ཉག་གཅིག་ཡིན། དེ་ཡི་གསུང་ལ་ཡིད་ཆེས་ནས་ལག་ལེན་དུ་བྱེད་པ་དེ་ཁོང་པའི་ནང་དུ་དེ་ཉིད་ཡོད་པ་ཡིན་ཟེར། ད་སྤྱིར་སྡིག་པ་སྤང་དགོས་ཟེར། ད་དེ་ཐུན་མོང་རེད། ང་ཚོ་ཚང་མས་དུས་རྒྱུན་རྟག་པར་གསུངས་བསྡད་ཀྱི་ཡོད་རེད། སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་གསུངས་འདུག་ཆགས་དང་ཞེ་སྡང་གཏི་མུག་གསུམ། ཉེས་པར་ཆེ་ནས་ཡོངས་སུ་སྤང་། མ་ཆགས་ཞེ་སྡང་གཏི་མུག་མེད། ཡོན་ཏན་ཆེ་ནས་གུས་པས་བསྟེན་གསུངས་པ་རེད། ད་དེ་གསུངས་ཡོང་དུས་ཆགས་དང་ཞེ་སྡང་གཏི་མུག་གསུམ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱོན་རེད། ཉེས་པ་རེད། ག་རེ་ཟེར་ན་རྒྱུ་ཆགས་སྡང་གཏི་མུག་དེ་གསུམ་ལ་བརྟེན་ནས་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་གི་ཡོད་རེད། ད་སྤྱིར་བཏང་དེ་རང་རེད་བ། ད་སྡིག་པ་སྤང་དགོས་རྒྱུ་མཚན་དེ་གསུང་གི་ཡོད་རེད། རྒྱལ་པོ་ལ་གདམས་པ་རེད་བ། ད་དེ་ཡིན་དུས་གདམས་ཡོང་དུས་དེ་ནི་རྒྱུ་ད་ལྟའི་ལུས་སེམས་ཀྱི་སྟེང་ལ་སྡུག་བསྔལ་ཡོད་བསྡད་པ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རང་དང་རྒྱུ་མ་མཐུན་པ་ལས་བྱུང་བ་མ་རེད། རྒྱུ་མེད་པ་ལས་བརྟེན་ནས་བྱུང་བ་མ་རེད། དེ་འདྲ་ཡིན་དུས་ད་རིགས་འགྲེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྲས་བུ་རིགས་དང་མཐུན་པ་ཅིག་འབྲས་བུ་རང་ཉིད་ཀྱི་རིགས་དང་མཐུན་པ་ཅིག་མངོན་དུ་འགྲོ་དགོས་པ་ཡིན་དུས་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཆགས་སྡང་གཏི་མུག་གི་རྣམ་རྟོག་འདི་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་སྤང་དགོས་རེད་གསུངས་པ་རེད། ཆགས་དང་ཞེ་སྡང་གཏི་མུག་གསུམ། ཉེས་པར་ཆེ་ནས་ཟེར། ཉེས་པ་ཟེར་ན་སྐྱོན། སྐྱོན་ཆེན་པོ་རེད། སྐྱོན་ཆུང་ཆུང་མ་རེད། སྐྱོན་ཆེན་པོ་རེད། སྐྱོན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདི་ཙམ་ཞིག་གི་དཀའ་ངལ་མ་རེད། ཚེ་ཕྱི་མ་ཙམ་ཞིག་གི་དཀའ་ངལ་ཡང་མ་རེད། སྐྱེ་བ་ལན་གྲངས་འགའ་ཤས་ཅིག་གི་དཀའ་ངལ་ཡང་མ་རེད། ཐོག་མེད་ནས་བྱས་ནས་ད་ལྟ་བར་དུ། ད་ལྟ་ནས་བྱས་ནས་མ་འོངས་པ་ལ་ཡང་འཁོར་བ་མཐའ་མེད་དུ་བྱས་ནས་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་ཡོང་དགོས་ཡ་རྩ་བ་དེ་གང་གིས་བཟོས་པ་རེད་ཟེར་ན། ཆགས་སྡང་གི་རྣམ་པར་རྟོག་པ་འདི་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ལ་ཉེས་པར་མཐོང་། དེ་སྐྱོན་དུ་ཡིན་པར་མཐོང་། དེ་མ་རུང་བ་ཡིན་པར་མཐོང་ནས་སྤང་དགོས་པ་རེད། དེ་ལ་བརྟེན་ནས་ཆགས་དང་ཞེ་སྡང་གཏི་མུག་གསུམ། ཉེས་པར་མཐོང་ནས་ཡོངས་སུ་སྤང་། མ་ཆགས་ཞེ་སྡང་གཏི་མུག་མེད། ད་དེ་ཡི་ལྡོག་ཕྱོགས་རེད། དེ་ཡི་ལྡོག་ཕྱོགས་དེ་མ་ཆགས་པའི་བློ། ཞེ་སྡང་མེད་པའི་བློ། གཏི་མུག་མེད་པའི་བློ། ཡང་དག་པ་དེའི་བློ་དེ་ལ་ཡང་དག་པའི་བློ། ལས་སུ་རུང་བའི་བློ་གསུངས་པ་རེད། དེ་འདྲ་གི་ལས་སུ་རུང་བའི་བློ་དང་ཡང་དག་པའི་གི་བློ་དེ་ལ་བརྟེན་ན་ག་རེ་ཡོང་གི་རེད་ཟེར་ན། ཡོན་ཏན་ཡོད་རེད། ཡོན་ཏན་ཡོད་རེད། ཕན་ཡོན་ཡོད་རེད། དགོས་པ་ཡོད་རེད། དེ་ཡི་འབྲས་བུ་ཡང་དག་པ་སྤྲོད་ཀྱི་རེད། དེ་ཡིན་དུས་དེ་ལ་བརྟེན་ནས་དེ་ལ་གུས་པས་བསྟེན། གུས་པས་བསྟེན་ཟེར་དུས་ད་དེ་ལ་སྤྲོ་བ་དང་བཅས་པའི་ཐོག་ནས་བསྟེན་དགོས་རེད་གསུངས་པ་རེད། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་སྤྱིར་བཏང་ད་དགེ་བ་སྒྲུབ་པ་སྡིག་པ་སྤང་བ་དེ་ང་ཚོ་ཐུན་མོང་གི་སྤྱིར་བཏང་ལྟ་གྲུབ་ཀྱི་ནང་ལ་མེད་དེ་ངས་འདྲ་བོ། དེ་ལྟ་བ་སྐད་ཆ་མ་རེད། གྲུབ་མཐའ་སྐད་ཆ་མ་རེད། ལྟ་གྲུབ་ཟེར་དུས་ཙམ་པ་ལ་སྟོང་ཉིད་སྐད་ཆ་གཅིག་པུ་གཅིག་པུ་རེད་མི་འདུག་བ། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་སྤྱིར་བཏང་ང་ཚོ་ལྟ་བ་རྣམ་དག་དང་སྒོམ་རྣམ་དག་རྒྱུད་ལ་ཡོང་ཡ་ལ་ཡང་དེ་རྩ་བ་ཡིན་པ་མཁྱེན་ནས་ད་དེ་བཞག་དགོས་ཀྱི་རེད་གསུངས་པ་རེད་འདུག་བ། དེ་འདྲ་ཡིན་དུས་དེ་དགེ་བ་སྒྲུབ། སྡིག་པ་སྤང་དགེ་བ་སྒྲུབ་དགོས་རེད། ད་དེ་ཡི་སྤང་བླང་འདི་ཇི་བཞིན་དུ་ལ་གཞན་ལ་འདོམས་མཁས་པ་དེ་སུ་རེད་ཟེར་ན། རྫོགས་པའི་སངས་རྒྱས་ཉག་གཅིག་ཡིན་ཟེར། ཉག་གཅིག་ཟེར་བའི་སྐབས་སུ་བཅོམ་ལྡན་འདས་ཁོ་ན་ཡིན་གསུངས་པ་རེད། གཞན་གྱིས་བཤད་མ་ཤེས་པ་མ་རེད་དེ། ཡིན་ན་གཞན་གྱིས་ལད་མོར་འདོད་ནས་ད་གསུངས་པ་རེད་མ་གཏོགས། མཁྱེན་པ་རང་སྟོབས་ཀྱི་ཐོག་ནས་མ་གསུང་མཁན་དེ་སྟོན་པ་བཅོམ་ལྡན་འདས་མ་གཏོགས་མེད་པ་ཡིན་དུས། དེ་ནས་དེ་ལ་དེ་ནས་རྫོགས་པའི་སངས་རྒྱས་ཉག་གཅིག་ཡིན། ད་བདེན་བཞིའི་ཆོས་འཁོར་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡོང་དུས་ཡང་དེ་ནས་བདེན་བཞིའི་ཆོས་འཁོར་རང་སྟོབས་ཀྱིས་བསྐོར་བའི་སྟོབས་ཀྱིས་སྟོན་པ་སྐྱེས་བུ་ཚད་མར་འགྲོ་གི་ཡོད་རེད། ཚད་མ་གི་ནང་ལ། དེ་འདྲ་ཡིན་དུས་བདེན་བཞིའི་ཆོས་འཁོར་བསྐོར་ཤེས་པ་ཙམ་མ་ཡིན་པར་བདེན་བཞིའི་ཆོས་འཁོར་རང་སྟོབས་ཀྱིས་བསྐོར་བའི་སྟོབས་ཀྱིས་སྟོན་པ་སྐྱེས་བུ་ཚད་མར་འགྲོ་ཡོང་བ་ལྟར་དུ། འདིའི་སྐབས་ལ་ཡང་དེ་ནས་རྫོགས་པའི་སངས་རྒྱས་ཉག་གཅིག་ཡིན་གསུངས་པ་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་སྟོན་པ་ལ་ཡང་དེ་ནས་བསྟོད་པ་ཕུལ་ཡོང་དུས། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་པ་ཕྱག་འཚལ་ལོ་གསུངས་སོ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར་དུས་ཉེས་པ་ཐམས་ཅད་ལས་ཡོངས་སུ་གྲོལ་བ་ལབ་ཡོང་དུས། སྲིད་པའི་རྩ་བ་རྩ་བར་གྱུར་པའི་ད་ཉོན་མོངས་པ་ཕྲ་རྒྱས་མང་པོ་ཡོད་རེད། དེ་ཐམས་ཅད་ལས་ཡོངས་སུ་གྲོལ་བ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ་ཟེར་དུས། ད་ནི་གནས་སྐབས་ཀྱི་མཐར་ཐུག་གི་ཡོན་ཏན་མ་ལུས་པ་ཐམས་ཅད་བརྒྱན་པའམ་དེ་དང་ད་ཅིག་རྟག་ཏུ་ལྡན་བསྡད་པ། དེ་ལྟ་བུ་ཡིན་པ་ལ་བརྟེན་ནས་ཉེས་པ་ཐམས་ཅད་ལས་རྣམ་པར་གྲོལ་ཞིང་ཡོན་ཏན་ཐམས་ཅད་ཀྱིས་བརྒྱན་པའི་གི་ཨ་ནི་ཡུལ་དམ་པ། སྐྱེས་བུ་དམ་པ། མཆོག་དམ་པ་ཡིན་པ་ཡིན་དུས། དེ་འདྲ་དེ་སེམས་ཅན་ཐམས་ཅད་ཀྱི་གཉེན་གཅིག་པུ་རེད། སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་གཅིག་པུ་རེད། སེམས་ཅན་ཐམས་ཅད་ཀྱི་དཔུང་གཉེན་གཅིག་པུ་རེད། སྐྱབས་དང་རེ་ས་གཅིག་མ་གཏོགས་ཡོད་མ་རེད། གཅིག་པུ་རེད་གསུང་བ་རེད། སེམས་ཅན་ཀུན་གྱི་གཉེན་གཅིག་པུ་ཟེར། ཐམས་ཅད་མཁྱེན་པ་བདག་ཕྱག་འཚལ། དེ་འདྲ་བ་དེ་ད་ཐམས་ཅད་མཁྱེན་པ། དེ་ལྟ་བུ་ལ་དེ་བདག་གིས་ཕྱག་འཚལ་བ་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་པ་དེ་བདག་ཕྱག་འཚལ་གསུངས་ཡོང་དུས། དེ་ནས་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཉག་གཅིག་རེད་གསུངས་པ་རེད་འདུག་ད་དེའི་གསུང་ལ་ཡིད་ཆེས་ནས་ལག་ལེན་བྱེད་པ་དེ་ཁོག་པའི་ནང་དུ་དོན་སྙིང་ཡོད་པ་ཡིན། ད་དེ་འདྲའི་བསམ་བློ་བཏང་ཤེས་མཁན་དེ་ཁོག་པའི་ནང་ལ་སྙིང་ཡོད་པའི་སྐད་ཆ་རེད་གསུངས་པ་རེད། ད་ཁོག་པའི་ནང་ལ་སྙིང་མེད་མཁན་ད་སུ་ཡོད་དེ། ཡིན་ན་ཡང་བསམ་བློ་བཏང་ཤེས་མཁན་བྱུང་བ་རེད། ཡང་དག་པའི་དོན་དང་མཐུན་པའི་བསམ་བློ་རེད། གནད་ལ་སོང་ཡ་གི་བསམ་བློ་རེད་གསུང་གི་ཡོད་རེད། ད་ཆོས་སྒྲུབ་ལུགས་ཙམ་བྱས་ནས་སུ་ཡ་བྱེད་ཤེས་ཀྱི་རེད། ལུས་ཀྱི་དགེ་བ་སྒྲུབ་པའི་ཚུལ། ངག་གི་དགེ་བ་སྒྲུབ་པའི་ཚུལ་དེ་བྱས་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་ནས་གསུངས་པ་ལྟར་དུ་ལག་ལེན་དེ་ཕྱིན་ཅི་ལོག་ཏུ་མ་སོང་བ། ལག་ལེན་ཡང་དག་པ་ལ་འཁེལ་ནས་དེ་ལྟ་བུ་གི་ད་གསུང་གདམས་ངག་དེ་ནས་ད་ག་ནང་བཞིན་གྱི་ཅིག་ཆོས་ཟབ་མོ་དེ་ཚོ་གྲས་ཀྱི་རྗེས་སུ་འཇུག་ནས། དེ་ནི་ཕྱིན་ཅི་མ་ལོག་པའི་གི་ལག་ལེན་དུ་བཀལ་ནས་ཐོས་བསམ་སྒོམ་པའི་གི་ལམ་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་འདྲ་བའི་གི་གང་ཟག་དེ། དེ་རྒྱུད་ལྡན་གྱི་གང་ཟག་དེ་ཨ་ནི་ཤེས་པ་ཡོད་མཁན། ཁོག་པའི་ནང་ལ་སྙིང་ཡོད་མཁན། བསམ་བློ་བཏང་ཤེས་མཁན་རེད། དེ་འདྲ་དེ་གིས་རང་གིས་རང་ལ་ཡང་ཕན་ཡང་ཐོགས་ཀྱི་རེད་ལ། སེམས་ཅན་གཞན་ལ་ཡང་ཕན་རྒྱ་ཆེན་པོ་ཐོགས་ཀྱི་རེད། དེའི་ཕྱིར་ན་དེ་ལ་བརྟེན་ནས་ཁོག་པའི་ནང་དུ་སྙིང་ཡོད་པ་ཡིན་གསུང་བ་རེད་ཤག་ལས་དགེ་སྡིག་གང་ཡིན་རུང་རྒྱུ་ཡི་དུས་ན་ཆུང་ཡང་འབྲས་བུའི་དུས་ན་འཕེལ་ཆེ་བ། སྡིག་པའི་འབྲས་བུ་ངན་སོང་དང་། དགེ་བའི་འབྲས་བུ་བདེ་འགྲོ་སོ་སོར་འབྱུང་། རང་གིས་བྱས་པའི་ལས་ཆུད་མི་ཟ། མ་བྱས་པའི་ལས་དང་མི་འཕྲད། ད་ལས་འབྲས་ཟེར་མཁན་དེ་དེ་རེད། ལས་མ་བྱས་པ་དང་མི་འཕྲད་གསུངས་པ་རེད་བ། དེ་གསུངས་དུས་སྤྱིར་བཏང་ལས་དགེ་བ་མ་བསྒྲུབས་ན་འབྲས་བུ་བདེ་བ་ཐོབ་གི་མ་རེད། ད་མི་དགེ་བ་མ་བསགས་ན་དེའི་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། དེ་ཅི་སྟེ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་དུས་རྒྱུ་སྔོན་དུ་འགྲོ་ཟིན་ན་དེའི་འབྲས་བུ་ཡོང་གི་རེད། ད་ལས་མི་དགེ་བ་འདྲ་པོ་ཅིག་བསགས་པ་ཡིན་ན་དེའི་འབྲས་བུ་ད་སྡུག་བསྔལ་དེ་མྱོང་ངེས་པ་རེད། ད་གཉེན་པོ་སྟོབས་ལྡན་ཅིག་གི་ཐོག་ནས་བལྟས་ནས་ད་ནི་ཡང་ཅིག་བཅོམ་ཡག་དང་ཟློག་ཡག་གི་ཐབས་དེ་ཡོད་རེད། དེ་མིན་ན་སྤྱིར་བཏང་གི་རྒྱུ་འབྲས་ཀྱི་རིམ་པར་བསམ་བློ་བཏང་བ་ཡིན་ན་དེ་ནི་ལས་འབྲས་ཆུད་མི་ཟ་བ་རེད་གསུང་བ་རེད། དེ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ལས། ལུས་ངག་ཏུ་དངོས་སུ་མ་ཐོན་པ་ནི་ཡིད་ཀྱི་ལས། དངོས་སུ་རྣམ་འགྱུར་ཐོན་པ་ནི་ལུས་ངག་གི་ལས་ཏེ། ལས་ཐམས་ཅད་ཀྱང་སྔོན་དུ་ཡིད་འགྲོ་དགོས་པས། ཇི་སྐད་དུ། འཇིག་རྟེན་ནག་པོར་འགྲོ་བའི་ཕྱིར། ཡིད་ནི་དུག་གི་རྩ་བ་ཡིན། ཞེས་གསུངས་སོ། ད་དེ་ལ་ཡང་སྡིག་པའི་ལས་དེ་ལ་ཡང་མཚམས་མེད་པ་ལྔ། དེ་དང་ཉེ་བ་ལྔ། མི་དགེ་བ་10། ལྕི་བ་བཞི་དང་ལོག་པ་བརྒྱད་ལ་སོགས་པ་གྲགས་པ་ཉེས་ལྟུང་བཅས། རང་གིས་བགྱིས་པ། གཞན་ལ་བྱེད་དུ་བཅུག་པ། བྱས་པ་ལ་རྗེས་སུ་ཡི་རང་ཞིང་བསྟོད་པ་བརྗོད་པ་སོགས་མདོར་ན་རང་རེ་རྣམས་ཀྱིས་མི་ཤེས་མི་ཚོར་བར་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་ལྟུང་རི་བོ་ཙམ་ཁུར་ཁུར་དུ་བཏེགས་པའི་སྟེང་། ད་ལྟ་ལུས་ངག་ཡིད་གསུམ་གྱི་བསམ་སྦྱོར་དུ་གྱུར་ཚེ་ཕལ་ཆེར་དུག་གསུམ་ཁོ་ནའི་དབང་གིས་སྡིག་སྒྲིབ་ཁ་སྣོན་དུ་བསགས་པ་རྐྱང་རེད་འདུག་དེ་ཡི་ཉེས་པས་ཚེ་འདི་ལ་ཡང་ལྷ་མིན་ཀུན་གྱིས་འཕྱ་ཞིང་སྨོད། དེ་ནས་བྱུར་ཆག་མང་པོ་དང་། ལྷ་སྲུང་རྣམས་གཡས་ཤིང་གདོན་བགེགས་ཀྱིས་གླགས་ལྟ། སྐྱེ་བོ་ངན་པའི་གྲལ་དུ་ཆུད། འབྲེལ་ཚད་དུ་སྡིག་པའི་ཐེལ་གྱིས་གྲིབ་ཀྱིས་ཕོག་པས་བཀྲ་མི་ཤིས། རྨི་ལམ་ཡང་ངན་པ་སྣ་ཚོགས་རྨིས། རང་ཡང་བློ་མི་བདེ། འཆི་རྐྱེན་ངན་པ་དང་འཆི་ནད་དྲག་པོ་འབྱུང་། འཆི་བའི་ཚེ་གནད་གཅོད་ཅིང་འཇིགས་སྐྲག་སྡུག་བསྔལ་དང་། བར་དོར་ཡང་འཁྲུལ་སར་འཆི། འཆི་བའི་འོག་ཏུ་ཡང་སྡིག་ལས་ཆེ་འབྲིང་ཆུང་གསུམ་ན་ཐོན་པའི་ངན་སོང་གསུམ་གྱི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་མྱོང་། ནམ་ཞིག་མཐོ་རིས་སུ་སྐྱེས་ན་ཡང་ཚེ་ཐུང་བ། ནད་མང་བ། ཉེས་མེད་དུ་དགྲ་ཆོས་ལྡང་བ། ཡུལ་ལ་ལོ་ཉེས་པ་དང་ནད་འཁྲུག་ལ་སོགས་པ་འབྱུང་། ལྷ་དང་སྲུང་མ་ང་ཚོ་སྒྲུབ་ཀྱི་ཡོད་རེད། ད་མ་གཡེལ་མ་གཡེལ་ལྷ་ཆེན་པོ་མ་གཡེལ་མ་གཡེལ་བོ་ཡོད་ས། མ་གཡེལ་ཐུགས་མ་གཡེལ་བ་བྱས་ནས་གཟིགས་རོགས་གནང་ཟེར་གསུང་གི་ཡོད་རེད། དེ་ཡིན་ན་ཡང་ལག་ལེན་དེ་ད་ལས་འབྲས་མགྱོགས་མྱུར་དུ་བསྐྱོད་ཡོང་དུས་ལས་འབྲས་ཚུལ་བཞིན་དུ་མ་སོང་བ་ཡིན་དུས་ལྷ་དང་སྲུང་མ་ཐམས་ཅད་ཡང་ཐུགས་གཡེལ་བ་རེད་གསུང་བ་རེད། ད་གཟིགས་མི་ཐུབ་པ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནི་ཕྱི་དང་ནང་གི་བར་ཆད་དེ་ཚོ་ཡང་དེ་ནི་མཚོ་ལྟར་དུ་བརྡོལ་བ་རེད། དེ་ནས་རྨི་ལམ་ཡང་མཚན་མ་ངན་པ། དེ་ནས་ཚེ་འདི་ལ་ཡིན་ན་ཡང་ཅིག་བར་ཆད་ཆེ་བ་ཡོད་པ། འཆི་བའི་སྐབས་སུ་ཡང་གནད་གཅོད་ཀྱི་འཇིགས་སྐྲག་ཡང་སྡུག་བསྔལ་ཤུགས་ཆེ་བ་ཡོད་པ། བར་དོ་ནང་ལ་སོང་པ་ཡིན་ན་ཡང་འཁྲུལ་ཚབས་གཞན་ལས་ཀྱང་ཆེ་བ། འོ་དེ་འདྲ་བོ་ཡོད་པ་དེ་ཚོ་འདྲ་དེ་ད་ལས་འབྲས་ཐོག་ལ་ཡང་དེ་ནི་ཅིག་ཚུལ་བཞིན་དུ་མ་བཅོས་པའི་གི་ཉེར་ལེན་དེ་ནས་བྱུང་བ་རེད་གསུང་བ་རེད་ཤག་གལ་ཏེ་མཐོ་རིས་སུ་སྐྱེས་ན་ཡང་ཚེ་ཐུང་བ། ནད་མེད་པ། ཉེས་མེད་དུ་དགྲ་ཆོས་ལྡང་བ། ཡུལ་ལ་ལོ་ཉེས་པ་དང་ནད་འཁྲུགས་སུ་འབྱུང་། རྒྱུ་མཐུན་གྱི་འབྲས་བུ་སྡིག་པ་ལ་དགའ་ཞིང་སྡུག་བསྔལ་རྒྱུན་མི་ཆད་དུ་འཕེལ། མི་བྱ་ཀ་མེད་རང་ལ་ཕན་ངེས་པ་ཞིག་ཡིན་ན་སྡིག་པ་བྱ་དགོས་མོད། དེ་ནི་མ་ཡིན་ཏེ། ཡང་ན་དགྲ་འདུལ་གཉེན་སྐྱོང་། ཡང་ན་ནོར་ལོངས་སྤྱོད་སྙན་གྲགས། ཡང་ན་ལྟོ་གོས་སོགས་ཀྱི་ཆེད་དུ་ཡིན། དེ་རྣམས་ནི་ཇི་ཙམ་འཛོམས་ཡང་རང་འཆི་བའི་ཚེ་ཕན་པ་ཏིལ་འབྲུ་ཙམ་ཡང་མེད། སྙན་གྲགས་ལོངས་སྤྱོད་བུ་ཆུང་མ་སོགས་ལྟ་ཅི་སྨོས། ཟས་ཁམ་གཅིག་གོས་ལུས་གང་ཡང་ཁྱེར་དབང་མེད་པར་རང་གཅིག་པུ་ངན་སོང་དུ་འཁྱམས་པའི་ཚེ་སྡིག་པ་བྱས་ཚད་ཀྱི་འབྲས་བུ་སྡུག་བསྔལ་དེ་གཞན་ལ་བགོ་བཤའ་བྱེད་ས་མེད་པར་རང་ཁོང་ཁོ་ནས་མྱོང་དགོས། དགྲ་གཉེན་དུ་འགྱུར་བ་དང་གཉེན་དགྲ་བོར་འགྱུར་བ་ཡང་ཚེགས་མེད་པའི་སྡིག་པ་བྱེད་ཕོད་པ་འདི་བདུད་ཀྱིས་ཟིན། གདོན་གྱིས་སྨྱོ། གླེན་ཅིང་མི་ཤེས་པ་ཆེན་པོ་ཡིན་འདུག་ཀྱང་དེ་སྔ་ཉེས་དམིགས་སྣ་གཅིག་ཀྱང་མ་དྲན་པ་འདི་ལ་མི་ཉན་མ་བྱེད་ཟེར་བ་ཞིག་ཀྱང་མ་བྱུང་། ད་ནི་ལུས་སྲོག་ནམ་འཆི་ཆ་མེད་པའི་སྡིག་པ་སྦྱོང་བའི་ལོང་སྐབས་ཀྱང་ཨེ་ཡོད་ན། ཅུང་ཟད་ཀྱང་སྐྱོན་ལམ་མ་བྱུང་བར་འཆི་ཤོར་ཚེ་ང་བ་ངན་སོང་སྡུག་བསྔལ་ཅི་འདྲ་ཞིག་འོང་ན་ཞེས་སོགས་རང་གིས་རང་ལ་ཁྲེལ་ཏེ་འདུག་མི་ཚུགས་བློ་མི་བདེ་བ་རེ་སྒོམ་ཡོད། ད་ཚེ་མི་རྟག་པ་ཡིན་པ་ལ་བསམ་བློ་བཏང་ཡོང་དུས། སྤྱིར་ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་ལ་ཡང་ལུས་ངག་ཡིད་གསུམ་མི་དགེ་བའི་ལས་ཤ་སྟག་བསྒྲུབས་པ་རེད། ལྷག་པར་དུ་ཚེ་འདི་ལ་ཡིན་ན་ཡང་དེ་ནས་ཅིག་བསམ་པ་སྦྱོར་བ་གང་ཅིའི་ཐོག་ནས་ཆོས་དང་མི་མཐུན་པ། ཉན་ཐོས་ཀྱི་ད་ཅིག་ལུགས་དང་ཡང་མ་མཐུན་པ། ཐེག་པ་ཆེན་པོའི་གི་ལམ་ལ་ཡང་འགལ་བསྡད་པ། གསང་སྔགས་ཀྱི་ལམ་ལ་ཡང་འགལ་བསྡད་པ། དེ་ནས་ཅིག་སྡིག་པའི་གི་ལས་ཟེར་མཁན་དེ་ཡང་འགྲོ་ཞོར་འདུག་ཞོར་མཚམས་ཆད་ནས་ཅིག་མང་ཆེ་ཤོས་ཅིག་ལ་ནི་མ་ཤེས་མ་རིག་མ་མཐོང་བའི་དབང་གིས་ང་ཚོ་ལས་ངན་པ་བསགས་ཀྱི་ཡོད་རེད། ཡང་ཕལ་ཆེ་བ་ཅིག་ནི་ཤེས་བཞིན་དུ་ཆེད་དུ་གསོད་ནས། ཅིག་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་རུང་དང་མ་རུང་། རྣམ་པར་དག་དང་མ་དག་ལས་སུ་རུང་དང་མ་རུང་དེ་ཤེས་བཞིན་དུ། ཐོས་པའི་ཐོག་ནས་ཡང་ཤེས་ཤིང་བསམ་པའི་ཐོག་ནས་ཡང་ཤེས་བཞིན་དུ་ཡང་ལས་འབྲས་ཆེད་དུ་གསོད་ནས་ཚེ་རབས་འཁོར་བ་ཐོག་མེད་ནས་བག་ཆགས་ངན་པའི་དབང་གིས་བྱས་པ་དེ་འདྲ་ཡང་ཡོང་གི་ཡོད་རེད། ད་དེ་ཚོ་དྲན་ཏེ་ཐམས་ཅད་དེ་ད་ནི་བཤགས་དགོས་ཀྱི་རེད་གསུང་བ་རེད་འདུག་ད། དེ་བཤགས་པ་ཡིན་ན་ད་དེ་མེད་ན་དེ་ནི་ད་ལྟ་ཉིད་ནས་བཤགས་དགོས་པ་རེད་མ་གཏོགས་མ་བཤགས་ན་རང་ལ་ཡང་སྡིག་པའི་གི་ཕུང་པོ་ཆེན་པོ་ཅིག་ཁུར་བསྡད་པ་ཡིན་དུས། དབང་ཐོབ་ཞུས་ན་ཡང་བྱིན་རླབས་འཇུག་ཡ་ཁག་པོ་རེད། སྒོམ་བརྒྱབ་ན་ཡང་སྒོམ་རྣམ་དག་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། དགེ་སྦྱོར་ཏོག་ཙམ་བྱས་པ་ཡིན་ན་ཡང་ཅིག་དགེ་སྦྱོར་ཉམས་ལེན་ཕྲན་བུ་ཅིག་ཁ་ཏོན་བཟླས་བརྗོད་ཅིག་ཙམ་ཞིག་བྱས་པ་ཡིན་ན་ཡང་དེ་གི་ཐོག་ནས་ཅིག་ཕན་པ་འདི་འདྲ་ཅིག་ཡོང་གི་འདུག་སྔ་དྲོ་ཡར་ལངས་ནས་ཁ་འདོན་ཅིག་འདོན། ད་སྐོར་ར་ཅིག་འགྲོ། མཆོད་མེ་ཕུལ། སྤོས་སྤར། ལྷ་ཁང་ནང་ལ་གསོལ་འདེབས་ཅིག་བྱས། ད་དགེ་སྦྱོར་བྱས་པའི་ཁུལ་རེད་དེ། ཡིན་ན་ཡང་དེ་འདྲ་ཅིག་བྱས་ནས་སོ་སོ་གི་ཉམས་མྱོང་གི་ཐོག་ནས་ཕན་པ་ག་རེ་ཡོང་གི་འདུག་དེ་ལ་ཕན་ཐོགས་ག་རེ་འདུག་སྔོན་དགེ་བ་མ་བསྒྲུབས་ཀྱི་སྔོན་དུ། ཁ་ཏོན་བཟླས་བརྗོད་ལ་སོགས་པ་མ་བྱས་པའི་སྔོན་དང་ད་ལྟ་བྱས་པའི་གི་རྗེས་དེའི་བར་ལ་ཡང་ཁྱད་པར་ག་རེ་འགྲོ་གི་འདུག་ལྟ་ཡོང་དུས་ཁྱད་པར་ཆེན་པོ་མེད་དེ་ངས། དགོས་རྒྱུ་དེ་ག་རེ་ཟེར་ན་ཁ་ཏོན་དགེ་སྦྱོར་བྱས་ན་ཡང་འདྲ། ཚོགས་བསགས་སྐོར་ར་རྒྱག་ཡ་དང་ཅིག་ཕྱག་འཚལ་ཡ་ལ་སོགས་པ་གང་དང་གང་བྱས་ན་ཡང་ཉོན་མོངས་དེ་མར་ཆུང་དུ་གཏང་དགོས་ཡ་དང་བདག་འཛིན་དེ་ཆུང་དུ་འགྲོ་དགོས་ཡ་དེ་གལ་ཆེ་ཤོས་དེ་ང་ཚོ་བདག་འཛིན་དེ་ཡིན་པ་རེད། བདག་འཛིན་དེ་རེད། ད་བདག་འཛིན་དེའི་ཐོག་ལ་ཡང་འགྲོ་མ་ཐུབ་ན་བཀའ་གདམས་པས་གསུངས་པ་ནང་བཞིན་གྱི་ཆོས་བྱེད་བཞིན་བྱེད་བཞིན་བདག་འཛིན་དང་ཉོན་མོངས་ཤུགས་ཆེ་རུ་ཆེ་རུ་འགྲོ་བ་དེ་ནི་ཆོས་གནད་དུ་མ་སོང་བའི་རྟགས་ཡིན་གསུངས་པ་རེད། ད་ཆོས་གནད་དུ་སོང་མ་སོང་ཟེར་ཡ་གི་བྲེ་སྲང་ལྟ་བུ་དེ། བྲེ་སྲང་འཇལ་ཡ་ལྟ་བུ་གི་དེ་དཔང་རྟགས་དེ་ར་ངོ་མ་དེ་ག་རེ་ཟེར་ན་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ཡོང་བ་མ་གཏོགས་གཞན་བླ་མ་དགེ་བའི་བཤེས་གཉེན་དང་གང་ཟག་གཞན་རྐྱེན་གཞན་ལ་བརྟེན་ནས་ཨོ་ཆོས་དགེ་བ་རྣམ་དག་ལ་འགྲོ་ཤག་ཆོས་དགེ་བ་རྣམ་དག་ལ་འགྲོ་མི་འདུག་ཟེར་ཡ་གི་གཞན་གྱིས་བར་དཔང་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་དཔང་རྟགས་ངོ་མ་དེ་ག་རེ་ཟེར་ན་སོ་སོའི་ཉམས་ལེན་བྱས་ཡོང་དུས་ཅིག་ཚོགས་བསགས་སྒྲིབ་སྦྱང་ཟེར་ཡ་དེ་སྤྱིར་བཏང་སྟབས་བདེ་པོ་ཅིག་རེད་དེ། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དེ་གང་གི་ཆེད་དུ་ཚོགས་བསགས་པ་ཡིན། གང་གི་ཆེད་དུ་སྒྲིབ་པ་སྦྱོང་བ་ཡིན། དོན་དག་ག་རེ་རེད། དམིགས་ཡུལ་ག་རེ་རེད། དགོས་པ་ག་རེ་རེད། དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཡོང་པ་ཡིན་ན་ད་ནི་ཚོགས་བསགས་སྒྲིབ་སྦྱང་དེ་ཡང་གནད་དུ་འགྲོ། དགེ་སྦྱོར་ཡང་དག་པ་ལ་འགྲོ་ཐུབ་ཀྱི་རེད་གསུང་བ་རེད། ད་དགེ་སྦྱོར་ཟེར་ཡོང་དུས་ལུས་ངག་ཡིད་གསུམ་ཀ་དགེ་བ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། དེའི་དོན་དག་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བདག་འཛིན་དེ་ཤུགས་ཆུང་དུ་འགྲོ་དགོས་ཀྱི་ཡོད་རེད། བདག་འཛིན་ཆུང་དུ་འགྲོ་དགོས་ཡ་དེ་རྒྱུ་མཚན་གང་རེད་ཟེར་ན་བདག་འཛིན་འདི་ལ་བརྟེན་ནས་མ་རིག་པ་བདག་འཛིན་མ་རིག་བདག་འཛིན་འདི་ལ་བརྟེན་ནས་ཨ་ནི་ཉོན་མོངས་སྐྱེ། དེའི་ལས་བསགས། འཁོར་བ་ལ་འགྲོ། སྡུག་བསྔལ་མང་པོ་མྱོང་དགོས་ཡ་རྩ་བ་དེ་ཁོས་བཟོས་པ་ཡིན་དུས་རྩ་བ་དེ་གཅིག་གི་ཤིང་སྡོང་གི་རྩ་བ་དུག་ཡིན་པ་ལྟར་དུ་དུག་དེ་ཕར་རྩ་བ་ནས་གཅོད་མ་ཐུབ་ན་ཡལ་ག་ལོ་མ་ག་ཚོད་ཅིག་སྐྱེས་ན་ཡང་ཁོ་སླར་ཡང་ཡར་སྐྱེ་ཡོང་བ་མ་གཏོགས་རྩ་བ་མེད་པར་འགྲོ་ཐུབ་ཡ་ཁག་པོ་རེད། དེ་དང་འདྲ་བ་ད་རྩ་བ་དེ་ག་རེ་ཟེར་ན་ང་ཚོ་བདག་འཛིན་རེད། དེ་འདྲ་ཡིན་དུས་ཆོས་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཅིག་བཤད་གྲྭ་བ་ཡིན་ཟེར་ཡ་མི་འདུག་ཅིག་དགེ་འདུན་པ་ཟེར་ཡ་མི་འདུག་བཙུན་མ་ཟེར་ཡ་མི་འདུག་གང་ལྟར་ཆོས་བྱེད་མཁན་ཐམས་ཅད་ཀྱིས་རྣམ་པ་ཐམས་ཅད་མཁྱེན་པ་དོན་དུ་གཉེར་ནས་ཅིག་རང་ཉིད་གཞི་བཟང་པོ་ལམ་བཟང་པོ་འབྲས་བུ་བཟང་པོ་ཅིག་གི་ཐོག་ལ་ཡང་དོན་དུ་གཉེར་མཁན་གྱི་ཆོས་བྱེད་པ་ཅིག་ཡིན་ནས་བཟུང་དེ་ལ་ག་རེ་དགོས་ཀྱི་ཡོད་ཟེར་ན་རྩ་བ་དེ་ང་ཚོ་བདག་འཛིན་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་ན། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་ཆོས་འདི་ཡོངས་སུ་མ་ཤེས་ན། ངར་འཛིན་ཟད་པར་མི་འགྱུར་ཞིང་། དེ་ལས་དགེ་དང་མི་དགེ་ལས། དེ་ལས་སྐྱེ་བ་བཟང་དང་ངན་གསུངས་པ་རེད་མགོན་པོ་ཀླུ་སྒྲུབ་ཀྱིས། ཆོས་འདི་ཡོངས་སུ་མ་ཤེས་ན་གསུངས་ཡོད་དུས་ཙམ་པ་ལ་འཁོར་བའི་རྩ་བ་བདག་འཛིན་ཡིན་པ་དེ་མ་ཤེས་ན་གསུངས་པ་རེད་འདུག་བ། དེ་བཅོམ་བྱེད་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་མ་ཤེས་ན་ཟེར། སྲིད་པའི་རྩ་བ་ག་རེ་ཟེར་ན་ཉོན་མོངས་པ་བདག་ཏུ་འཛིན་པའི་བློ་དེ་རེད། དེ་འདྲའི་གི་ད་བདག་འཛིན་མ་རིག་གཏི་མུག་བདེན་འཛིན་དེ་བཅོམ་བྱེད་ཀྱི་གཉེན་པོ་ལ་དེ་དང་དངོས་ཀྱི་འགལ་ཟླ་གི་གཉེན་པོ་ཞིག་བསྟེན་དགོས་པ་ཡིན་དུས་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཡང་དག་པར་མ་རྟོགས་ཀྱི་བར་དུ་ང་ཚོ་ལུས་ངག་གི་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་དེ་ཟག་བཅས་དགེ་བ་རེད། དེ་འདྲ་དེ་ཚེ་འདི་གི་ཅིག་གི་གནས་སྐབས་ཅིག་གི་ཕན་པ་དང་བདེ་བ་སྒྲུབ་པའི་ཆེད་དུ་རེད་མ་གཏོགས་སྐྱེ་བ་གཏན་གྱི་སྡུག་བསྔལ་སེལ་ཡག་དང་སྐྱེ་བ་གཏན་གྱི་བདེ་བ་སྒྲུབ་ཡག་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སྐྱེ་བ་གཏན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ལས་ཡང་ཐར་ཐུབ་ཡག་དང་སྐྱེ་བ་གཏན་གྱི་བདེ་བ་དམ་པ་ལ་ཡང་འགོད་ཐུབ་ཡག་གི་ཐབས་དེ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ཆོས་འདི་རེད། ཆོས་དེ་ག་རེ་ཟེར་ན་བདག་མེད་པ་རྟོགས་པའི་ཤེས་རབ་དེ་རེད་གསུང་བ་རེད། དེ་ཡི་སྤང་བྱ་ག་རེ་ཟེར་ན་ད་ནི་ཅིག་མ་རིག་པ་རེད། མ་རིག་བདེན་འཛིན་དེ་རེད། དེ་སྤང་དགོས་ཀྱི་རེད། དེ་མ་ཟད་ཀྱི་བར་དུ་ཆོས་འདི་ཡོངས་སུ་མ་ཤེས་ན། དེ་ནི་ངར་འཛིན་པ་ནི་ངར་འཛིན་ཟད་པར་མི་འགྱུར་ཞིང་། ངར་འཛིན་ཟད་ཐུབ་ཀྱི་མ་རེད། ངར་འཛིན་པ་ཟེར་མཁན་དེ་ང་ཚོ་དགེ་བ་སྒྲུབ་ཡོང་དུས་ངར་འཛིན་ནང་འགྲོ་གི་འདུག་བ། དགེ་བ་བགྲང་མ་མྱོང་། དུས་ཡུན་རིང་ཐུང་། ད་དགེ་བ་སྒྲུབ་པའི་ནང་ལ་ཡང་ཆགས་སྡང་གི་ཐོག་ནས་དགེ་བ་སྒྲུབ་པ་མང་པོ་ཡོང་གི་རེད། འགྲན་བསྡུར་གྱི་ཐོག་ནས་ཕན་ཚུན་དགེ་བ་སྒྲུབ་མཁན་མང་པོ་ཡོང་གི་རེད། ཁོས་ཅིག་དཔེར་ན་ཆུང་ས་ཅིག་ལ་ཡང་སྟབས་བདེ་ས་ཅིག་ལ་ཡང་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཅིག་སྐོར་ར་གང་ཟག་གཞན་ཞིག་སྐོར་ར་དེ་རིང་གྲངས་ཀ་100་སྐོར་ར་ཕྱིན་པ་རེད་ཟེར་ན་ངས་200་འགྲོ་ཡ་བསམ་བློ་བཏང་པ་འདྲ་བོ། ཡང་ཅིག་མ་ཎི་དུང་གཅིག་བཏོན་པ་ཟེར་ན་ངས་དུང་གཉིས་བཏོན་དགོས་བསམ་བསམ་འདྲ་བོ། འོ་དེ་འདྲ་ཞིག་ཅིག་གཞན་གྱིས་སྦྱིན་པ་བཏང་གི་ཟེར་ན་ཡང་ངས་དེ་ལས་ལྷག་པའི་གི་འགྲོ་སོང་ཞིག་བཏང་དགོས་བསམ་བསམ་འདྲ་བོ། དེ་ནས་སྦྱིན་པ་ཞིག་བཏང་པ་ཡིན་ན་གཞན་གྱིས་སྦྱིན་པ་དེ་འདྲ་ཞིག་བཏང་དགོས་ཟེར་ན་ངས་དེ་ལས་ལྷག་པ་ཞིག་བཏང་དགོས་བསམ་པ་འདྲ་བོ། དེ་འདྲ་ཞིག་ཅིག་ཆགས་སྡང་དང་འགྲན་བསྡུར་གྱི་ནང་ལ་ཡང་དེ་ནས་དགེ་བ་སྒྲུབ་མཁན་མང་པོ་ཡོད་པ་རེད། དེ་འདྲ་རེད་སོང་བ་ཡིན་ན་ངར་འཛིན་གྱི་རྗེས་སུ་འགྲོ་གི་འདུག་དེ་འགྲོ་གི་འདུག་ཡང་མིན་ན་ནི་ཅིག་ཚེ་འདི་ལ་ཡང་ནད་ལ་ཕན་པ། ཅིག་ནད་ལས་གྲོལ་བའི་གི་ཐབས། ནོར་ལོངས་སྤྱོད་ཆེན་པོ་ཡོང་ཡག་ད་ག་ནང་བཞིན་གྱི་ཅིག་གཞན་གྱི་མི་དང་མི་མ་ཡིན་ལ་སོགས་པའི་གི་གནོད་པས་གི་མ་ཚུགས་པའི་གི་ཐབས། འདྲེ་དང་འབྱུང་པོ་ལ་སོགས་པའི་གི་གནོད་པ་མ་ཡོང་བའི་ཐབས། ངན་སོང་ལ་མ་འགྲོ་ཙམ་ཞིག་གི་ཐབས། ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་པ་མ་གཏོགས་ཆོས་རྣམ་དག་ཐོག་ལ་ཡང་འགྲོ་ཐུབ་ཡག་དེ་དཀའ་ལས་ཁག་པོ་ཡིན་པ་ཡིན་དུས་དེའི་ཀུན་གྱི་རྩ་བ་དེ་གང་ལ་བརྟེན་ཏེ་བྱུང་བ་རེད་ཟེར་ན་བདག་མེད་པ་རྟོགས་པའི་ཤེས་རབ་དེ་དང་བྲལ། བདག་མེད་པ་རྟོགས་པའི་ཤེས་རབ་བྲལ་ཡོང་དུས་བདག་འཛིན་དེ་ལ་འགུལ་སྐྱོད་ཅིག་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་བདག་འཛིན་དེ་རྩ་བ་གཅོད་ཡག་ལ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་དུས་དེ་མ་རྟོགས་ཀྱི་བར་དུ་ངར་འཛིན་ཟད་ཐུབ་ཀྱི་མི་འདུག་ངར་འཛིན་མ་ཟད་ན་དེ་ལ་བརྟེན་ནས་དགེ་བའི་ལས་ཟེར་གྱི་སྒྲུབ་ཡོང་དུས་མཐོ་རིས་ལ་འགྲོ་ཡ་གཅིག་དེ་ལ་བརྟེན་ནས་མི་དགེ་བའི་ལས་ཟེར་གྱི་བསགས་ཡོང་དུས་ངན་སོང་ལ་འགྲོ་ཡ་གཅིག་དེ་ལ་བརྟེན་ནས་དེ་ལས་སྐྱེ་བ་བཟང་དང་ངན། ངར་འཛིན་ཟད་པར་མི་འགྱུར་བས། དེ་ལས་དགེ་དང་མི་དགེའི་ལས། དེ་ལས་བརྟེན་ནས་དགེ་དང་མི་དགེ་གི་ལས་བསགས་ཀྱི་རེད། དེ་བསགས་པས་དེའི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། དེ་ནི་སྐྱེ་བ་བཟང་པོ་དང་ངན་པ་ཟེར་མཁན་དེ་ཡོང་གི་ཡོད་རེད་གསུངས་པ་རེད་ཤག་དེ་འདྲ་ཡིན་དུས་ད་སྐྱེ་བ་བཟང་ངན་དེ་ལྡོག་དགོས་ཀྱི་ཡོད་ན། དེ་གང་གིས་བསགས་པའི་གི་རྒྱུ། དེ་ནི་དགེ་དང་མི་དགེའི་ལས་ཟེར་མཁན་དེ་ཟད་དགོས་ཀྱི་རེད། དེ་ཟད་ཡག་ལ་རྒྱུ་ངར་འཛིན་ཟད་དགོས་ཀྱི་རེད། དེ་ཟད་ན་ད་ནི་ད་རྣམ་མཁྱེན་ཟེར་མཁན་དེ་འབྲས་བུ་དེ་ད་ཐོབ་པ་རེད་གསུངས་པ་རེད་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ལ་ཡ་སྤྱིར་བཏང་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་དེ་ནི་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡ་ཕན་ཐོགས་དོན་དག་རྒྱ་ཆེན་པོ་འགྲུབ་ཐུབ་ཡ་ཅིག་དགོས་ཀྱི་རེད་གསུངས་པ་རེད་འདུག་དེ་མ་ཡིན་ན་ད་དགེ་བ་དེ་ཡང་ད་ལྟ་ཉིད་ནས་སྒྲུབ་དགོས་པ་རེད་གསུངས་འདུག་ཅུང་ཟད་ཀྱང་སྐྱོན་ཕྱི་ཤོར་ཚེ་ང་ལ་ངན་སོང་སྡུག་བསྔལ་ཅི་འདྲ་བྱུང་མོ་ན་ཟེར། ད་སོ་སོས་བསམ་བློ་བཏང་དགོས་པ་རེད། དགེ་བ་དང་སྡིག་པའི་ལས་ཡང་ཅིག་སོ་སོ་ཧ་གོ་ས་དང་མ་གོ་ས་མང་པོ་ཅིག་ནས་སྡིག་པ་བསགས་ཀྱི་ཡོད་པ་ཡིན་དུས་ད་འཆི་བ་ནམ་ཡོང་ཆ་མེད་པ་རེད། དུས་དེ་རིང་ཙམ་ཡང་མི་འཆི་བའི་གདེང་མེད་པ་རེད། གདེང་མེད་པ་ཡིན་དུས་འཆི་བ་སླེབས་ཚར་ན་ཨ་ནི་ལས་དགེ་སྡིག་གི་རྗེས་སུ་འགྲོ་བ་རེད་མ་གཏོགས་རང་ལ་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་བཤགས་པ་ཕུལ་མ་ཐུབ་ཀྱི་སྔོན་ནས། སྡིག་པ་དེ་མ་སྦྱངས་པའི་སྔོན་ནས་ཕྱི་ཤོར་བ་ཡིན་ན་ལས་ཚབས་པོ་ཆེ་རེད། ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་མྱོང་གི་རེད། ད་དེ་མ་མྱོང་བའི་སྔོན་ལ་མ་ཤི་བའི་སྔོན་ནས་ཨ་ནི་དགེ་བ་ད་ལྟ་ཉིད་ནས་སྒྲུབ་དགོས་ཀྱི་འདུག་དགེ་བ་དེ་ཚོ་ཡང་དེ་ནས་ཅིག་ཉོན་མོངས་པ་དང་བདེན་འཛིན་ངར་འཛིན་དེ་ཚོ་གི་གཉེན་པོ་ལ་འགྲོ་ཐུབ་པ་ཅིག་གི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཐུབ་པ་ཅིག་དུས་ད་ལྟ་ཉིད་ནས་མ་སྒྲུབ་ན་ད་ཚེ་ལ་ངེས་པ་ཡོད་མ་རེད་བསམ་པ་འདྲ་བོ་མི་རྟག་པའི་འདུ་ཤེས་ཡང་དྲངས་ཡོང་གི་འདུག་བ། དེ་ལ་བརྟེན་ནས་ད་སྔ་མ་སྔ་མ་སྔ་མའི་དགེ་བ་གི་དགེ་སྦྱོར་གྱི་ལས་དེ་གིས་ཕྱི་མ་ཕྱི་མ་ཕྱི་མ་གི་དེ་ནས་ཅིག་གི་ལམ་ཡང་དག་པ་དེ་ཚོ་ཐམས་ཅད་འདྲེན་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་བློ་སྣ་ཐུང་ཐུང་དགོས་ཀྱི་རེད་གསུངས་པ་དེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་དང་དྭགས་པོ་རིན་པོ་ཆེ་གིས་ད་ཆོས་པ་ཟེར་ཡ་དེ་རྟགས་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་བློ་སྣ་ཐུང་ཐུང་ཞིག་དགོས་ཀྱི་རེད་གསུངས་པ་རེད། བློ་སྣ་ཐུང་ཟེར་ཡ་དེ་ཅིག་འགྲོ་ཕྱི་འདུག་ཕྱི་མང་པོ་ཅིག་བྱས་ནས་ད་སང་ཉིན་ཅིག་བྱས། ལོ་གཞུག་མ་འདི་འདྲ་ཅིག་བྱས། དེའི་ལོ་གཞུག་མ་འདི་འདྲ་ཅིག་བྱས། ཚོང་འདི་འདྲ་ཅིག་བརྒྱབ། འཆར་གཞི་འདི་འདྲ་ཅིག་བཏང་། ཨ་ནི་ལས་འདི་འདྲ་ཅིག་བརྩམས་བསམ་པའི་གི་ཅིག་འཆར་གཞི་དང་དེ་འདྲ་གི་ཅིག་ཕུགས་རྒྱང་རིང་པོ་གི་འཆར་གཞི་ནང་ལ་ཐུག་བསྡད་བསྡད་པ་ཡིན་ན་ངེས་པ་ཡོད་མ་རེད། ཞི་བ་ལྷས་གསུངས་པ་ནང་བཞིན་གྱི་སང་དང་འཇིག་རྟེན་ཕྱི་མ་གཉིས། མངོན་དུ་གང་བ་རྟོགས་མེད་པས། སང་གི་ཚིག་ལ་མི་འབད་པར། ཕྱི་མའི་ཚིག་ལ་འབད་པར་རིགས་ཟེར། ཚིག་དེ་གཅིག་པུ་གིའང་ཨ་ནི་བློ་སྣ་ཐུང་ཐུང་ཅིག་གི་བསམ་བློ་བཏང་ཡོང་ལ། དེ་འདྲ་ཡིན་དུས་དགེ་སྦྱོར་བྱེད་མཁན་ཟེར་དགེ་སྦྱོར་བའམ་ཨ་ནི་དགེ་བ་སྒྲུབ་མཁན་ཆོས་པ་ཟེར་ཡ་དེ་ཨ་ནི་བློ་སྣ་ཐུང་ཐུང་དགོས་ཀྱི་རེད་གསུངས་པ་རེད། ཚེ་འདི་ལ་ཞེན་པ་མེད་པ། ལྟོས་པ་མེད་པ། སེམས་བག་ཡངས་པོ་ལས་གུ་ཡངས་པོ་དེ་འདྲ་ཅིག་དགོས་ཀྱི་རེད་གསུངས་པ་རེད་འདུག་ག་འོ་དེ་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་དེ་མེད་ན་ད་དུས་ད་ལྟ་ཙམ་ནས་ཤི་སོང་བ་ཡིན་ན་ང་ལ་ངན་སོང་གི་སྡུག་བསྔལ་ཅི་འདྲ་བ་བྱུང་འོང་ན་སྙམ་པའི་རང་གིས་རང་ལ་ཁྲེལ་ཏེ་འདུག་མི་ཚུགས། བློ་མི་བདེ་བ་རེ་སྒོམ་དགོས། དེ་ཡང་ཉེས་པ་ཐམས་ཅད་གསང་ཞིང་སྦས་ན་ཇེ་འཕེལ་ཇེ་འཕེལ་དུ་འགྲོ་སྟེ་སྡིག་པའི་ས་བོན་དང་གཡོ་སྒྱུ་ཆུ་ལུད་འཛོམས་པ་ཡིན་པས། ད་སྡིག་པ་གསང་རྒྱུ་ཡོད་མ་རེད། བཤགས་པ་ཕུལ་དགོས་རེད། དེ་ལ་བརྟེན་ནས་ང་ཚོ་ཐོ་རངས་སྔ་དྲོ་ཡར་ལངས་ཡོང་དུས་ཡང་དེ་ནས་ཅིག་རྟེན་གྱི་མདུན་ན་ཡར་ཕྱག་འཚལ། དེ་ནས་པུས་མོ་ས་ལ་བཙུགས། དེ་ནས་ལུས་ངག་ཡིད་གསུམ་གུས་པའི་ཚུལ་གྱིས་དེ་ནས་བཤགས་པ་ཕུལ་ཡོད་པ། ད་བཤགས་པ་ཕུལ། བཤགས་པ་དེ་སྡིག་པ་ལ་སྡིག་པ་ཡིན་པ་ཤེས། སྔོན་ཆད་ཨ་ནི་ཅིག་རང་གིས་བསགས་བཞག་པའི་གི་ལས་ངན་པ་དེ་ཚོ་བྲིས་ཏེ་ཁོག་པ་ནང་ལ་དུག་སོང་བ་ལྟ་བུ་ཡང་དག་པ་མ་ཡིན་པ་ཤེས། ད་དེ་ཤེས་པ་ཙམ་ཞིག་གིས་བཤགས་ཐུབ་ཀྱི་མ་རེད། མ་འོངས་པ་ལ་དེ་འདྲ་བ་བྱེད་ཀྱི་མེད་བསམ་པའི་གི་ཞེས་དེ་ནི་སྡོམ་སེམས་ཅིག་དགོས་པ་རེད། སྡོམ་སེམས་ཀྱི་ཐོག་ནས་འགྱོད་སེམས་དང་སྡོམ་སེམས་གཉིས་མེད་པ་ཡིན་ན་བཤགས་པ་ཕུལ་ན་ཡང་དག་གི་མ་རེད་གསུང་བ་རེད་བ། དེ་འདྲ་ཡིན་དུས་སྔར་བྱས་པ་དེ་ལ་འགྱོད་སེམས། སླན་ཆད་མི་བྱེད་པའི་སྡོམ་སེམས་དེ་འདྲ་ཅིག་གི་ཡན་ལག་གཉིས་ཚང་བའི་ཐོག་ནས་བཤགས་ན་དེ་ནི་བཤགས་ཐུབ་ཀྱི་རེད། ད་དེ་མ་ཚང་བ་ད་ནི་ཅིག་གི་སྐྱོན་དུ་ཤེས་པས་མནར་ཞིང་འགྲོགས་ན་མི་ཕོད་པ། ད་ནི་ཅིག་སྟོབས་ཆུང་ངུར་འགྲོ་སྟེ་བདེན་པའི་མཐའ་སྡོམ་པ་ཞེས་བྱ་བ་ཡིན། དེ་ཡི་སྟེང་དུ་འགྱོད་བཤགས་དྲག་པོ་སྡིག་སྦྱོང་གི་ཐབས་ལ་བརྩོན་ན་སྡིག་ལྟུང་རྩད་ནས་འབྱང་བ་ལ་ཚེགས་མེད། དེ་ཡང་ཐབས་མཁས་པས་ཟིན་ན་དགེ་བ་སྣ་རེ་རེས་ཀྱང་སྡིག་པའི་ཕུང་པོ་ཆེན་པོ་འཇོམས་ནས་བདག་གིས་ཉེས་པ་འདི་ལྟ་བུ་བྱས་སོ་ཞེས་པ་དེ་མཐོལ་བ། དེ་ལ་འགྱོད་པ་དྲག་པོས་སེམས་གདུང་བ་དང་བཅས་པ་ནས་བཤགས་པ་ཟེར། འགྱོད་བཤགས་མཐོལ་བཤགས། མཐོལ་ལོ་བཤགས་སོ་ཟེར་དང་མཐོལ་ལོ་བཤགས་ཟེར། མཐོལ་ཟེར་བའི་སྐབས་སུ་ལ་མ་གསང་བ། མ་སྦས་པ་བྱས། ཕར་གསང་པོར་མནར་བ་དང་རང་གི་ལུས་ངག་ཡིད་གསུམ་ཉེས་པ་གང་དང་གང་སྤྱོད་པ་དེ་ཕར་གསང་པོར་བཤད་པ་དེ་ལ་མཐོལ་བ། བཤགས་པ་ཟེར་ཡ་དེ་དེ་འདྲ་དེ་ད་སྔོན་བསགས་བཞག་པ་དེ་ལས་ངན་པ་དེ་འདྲ་བ་དེ་ཡག་པོ་མི་འདུག་དེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་མཁན་རེད། ངན་སོང་ལ་འགྲོ་བའི་གི་རྒྱུ་རེད། དེ་ཡག་པོ་མི་འདུག་བསམ་པའི་གི་སེམས་ལ་ཡ། དེ་ནས་ཅིག་དེ་མ་རུང་བ་ཡིན་པར་ཤེས་ནས་སེམས་གདུང་བ་དང་བཅས་པ་དེ་ཚོ་ནི་བཤགས་པ་ཕུལ་ན་དེ་ལ་བཤགས་པ། ཉེས་པ་དང་མི་ལྡན་པའི་གང་ཟག་རྣམས་ལ་མཆོག་ཏུ་ངོ་ཚ་ཞིང་གུས་པ་དང་བཅས་རང་ཉིད་ཉེས་པར་བྱས་པ་སེམས་ཕྱུང་ཞིང་ངོ་ཚ་ཡང་གསང་པོར་མནར་བའི་སྒོ་ནས། ཁྱེད་རྣམས་ཀྱིས་ཐུགས་བརྩེ་བས་དགོངས་ཏེ་ལས་འདི་དག་པར་མཛད་དུ་གསོལ་ལོ་ཞེས་སྙིང་ཐག་པ་ནས་བརྗོད་པ་ནི་བཤགས་པའི་དོན་ཡིན། དེ་ཡང་སྔར་བྱས་ཀྱི་སྡིག་པ་ལ་ཁོང་དུ་དུག་འཐུངས་པ་ལྟ་བུའི་འགྱོད་སེམས་དྲག་པོ་རྣམ་པ་སུན་འབྱིན་པའི་སྟོབས། ཕྱིན་ཆད་སྲོག་ལ་བབ་ཀྱང་བྱེད་རེ་སྙམ་པའི་སྡོམ་སེམས་དྲག་པོ་ཉེས་པ་ལས་སླར་ལྡོག་པའི་སྟོབས། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་གཉིས་ཏེ་རྟེན་གྱི་སྟོབས། གཉེན་པོ་སྒོ་དྲུག་ཏུ་གྲགས་པ་སོགས་སྡིག་སྦྱོང་ལ་དམིགས་ནས་རིག་པ་ཅི་འགྲུབ་སྒྲུབ་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཏེ་ད་སྟོབས་བཞི་གསུངས་པ་དེ་རེད། དེ་ལ་སྟོབས་དང་པོ་དེ་ལ་ཡ་ད་ནི་འདི་སྐབས་སུ་རྣམ་པར་སུན་འབྱིན་པའི་སྟོབས་ཟེར། གསུམ་པའི་སྐབས་སུ་སྔོན་རང་གིས་བསགས་བཞག་པའི་གི་ལས་ངན་པ་དེ་ཚོ་བྲལ་ཏེ་ཡག་པོ་མི་འདུག་དེའི་ལས་སུ་མ་རུང་བ་རེད། དེ་དང་མཉམ་དུ་སྐད་ཅིག་ཙམ་ཡང་ད་སྡོད་མ་དགོས་པ་བྱུང་ན་ཡག་པོ་རེད་བསམ་པ་འདྲ་བོ་དེ་ལ་སུན་འབྱིན་པའི་སྟོབས། དེ་ནས་སླར་ལྡོག་པའི་སྟོབས་ཟེར་ཡ་དེ་ཕྱིན་ཆད་མ་འོངས་པ་ལ་ད་སྲོག་ལ་ཐུག་ན་ཡང་དེ་འདྲ་བའི་གི་ལུས་ངག་ཡིད་གསུམ་གྱི་སྡིག་པའི་ལས་དེ་མི་སྒྲུབ་བསམ་པའི་མི་སྒྲུབ་རེད་སྙམ་པའི་གི་སེམས་ལ་ཡང་སྡོམ་སེམས་ཀྱི་དགོས་པ་དེ་རེད། དེ་ནས་དེ་འདྲ་དེ་བཤགས་པ་དེ་ལ་ཡང་དེ་ནས་རྟེན། དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་ལ་ཡང་སྐྱབས་སུ་འགྲོ་བ་དང་། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་པ་དེ་འདྲ་གི་སྐྱབས་འགྲོ་སེམས་བསྐྱེད་གཉིས་ཀྱི་ཐོག་ནས་ཡང་དེ་ནས་བསྟེན་དགོས་པ་དེ་རྟེན་གྱི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ད་གཉེན་པོ་སྒོ་དྲུག་ཟེར་ད་འོག་ལ་ཡོང་གི་རེད། དེ་འདྲ་བའི་ད་གཤམ་ལ་ཡོང་ཡ་གི་དེ་འདྲ་གི་སྡིག་སྦྱོང་ལ་དམིགས་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་སྟོབས་བཞི་ཚང་དགོས་གསུང་བ་རེད། དུས་རྒྱུན་ང་ཚོ་དེ་ཆགས་མེད་སྡེ་སྣོད་ནང་ལ་ཡང་ད་གསུང་གི་ཡོད་རེད། སྔར་བྱས་སྡིག་པ་ཁོང་དུ་དུག་སོང་དང་། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུང་བ་ལྟར་དུ་དེ་ཐམས་ཅད་ཀྱིས་གསུང་གི་ཡོད་རེད། ད་དོན་དག་དེ་རེད། དེ་ལྟར་བྱས་ན་འགྱོད་སེམས། སྔར་བྱས་ལ་འགྱོད་སེམས་མེད་ན་བཤགས་པའི་རྣམ་པ་ཙམ་བྱས་ཀྱང་སྡིག་པ་མི་འདག་ཕྱིན་ཆད་སྡོམ་སེམས་མེད་ན་བཤགས་པ་དང་དགེ་བ་བྱེད་སའི་དོན་མེད་དུ་འགྲོ། སྐྱབས་འགྲོ་དང་སེམས་བསྐྱེད་མ་བྱས་པར་བཤགས་པ་ལན་འབུམ་ཕྲག་བྱས་པ་ལས་ཀྱང་སྐྱབས་སེམས་ཚད་ལྡན་ཡོད་པ་གཅིག་གིས་བཤགས་པ་ལན་གཅིག་བྱས་པས་སྡིག་པ་དག་པ་སྟོབས་ཆེ། སྐྱབས་སེམས་ཐོབ་པས་ལོ་མང་པོར་སྡིག་པ་བཤགས་པ་ལས་ཀྱང་དབང་བསྐུར་བ་ཐོབ་པས་ཉིན་གཅིག་བཤགས་པ་བྱས་པས། བཤགས་པ་བྱས་པས་སྡིག་པ་འདག་ཚབས་ཆེ་སྟེ་རྟེན་གྱི་སྟོབས་གོང་ནས་གོང་དུ་གྱུར་པའི་ཕྱིར་རོ། སྡིག་པ་དང་དགེ་བའི་འཕེལ་བྱེད་ལ་ཡང་འདིའི་རིགས་འགྲེ། གཉེན་པོ་སྒོ་དྲུག་ཟེར་ཡ་དེ་ད་འོད་དཔག་མེད། སངས་རྒྱས་སྨན་བླ། མི་འཁྲུགས་པ་ལ་སོགས་པ་ལས་སྒྲིབ་སྦྱོང་བ་ལ་ཆེད་དུ་བསྔགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཚན་བགྲང་ཡ་སྔགས་བགྲང་ཡ་ལ་སོགས་པ་དེ་ཚོ་འགྲེ། དེ་ནས་སྐུ་གཟུགས་དང་གླེགས་བམ་དང་མཆོད་རྟེན་བཞེངས་པ། དེ་དང་གཉིས། དེ་ནས་རྟེན་གསུམ་ལ་ཡང་མཆོད་པ། དགེ་འདུན་ལ་བསྙེན་བཀུར་ཕུལ་བ། མཎྜལ་དུ་མཆོད་པ། གསང་སྔགས་ལ་ཞུགས་པའི་དཀྱིལ་འཁོར་དང་འཁོར་ལོས་མཆོད་པ། ཁྱད་པར་དུ་བླ་མ་ལ་མཉེས་པ་རྣམ་པ་ལྔའི་སྒོ་ནས་མཆོད་པ་དང་གསུམ། ཤེར་ཕྱིན་དང་ཐར་མདོ་ལ་སོགས་པ་རྒྱལ་བས་གསུངས་པའི་མདོ་རྒྱུད་ཁ་ཏོན་དུ་བྱེད་པ་དང་བཞི། དེ་བཞིན་གཤེགས་པའི་གི་ཡིག་བརྒྱ་དང་ཀུན་རིག་དང་མི་འཁྲུགས་པ་ལ་སོགས་པ་དང་ངན་སོང་གི་སྦྱོང་བའི་གི་གཟུངས་སྔགས་དེ་ཚོ་འགྲེ་ད་བཟླ་དགོས་པ་རེད་གསུངས་པ་རེད། ཟབ་མོ་བཟླ་བ་དང་ལྔ། དེ་བཞིན་གཤེགས་པའི་སྙིང་པོ་ལ་ཡིད་ཆེས་ཤིང་བདག་མེད་པའི་དོན་བསྒོམས་ཏེ་ད་གཙོ་བོ་དེ་ཡིན་པ་རེད། སྡིག་པ་ཐམས་ཅད་ཀྱི་འཇོམས་བྱེད་ཀྱི་གཉེན་པོ་ཐབས་མཆོག་ཏུ་གྱུར་པ་དེ་ད་བདག་མེད་པའི་དོན་བསྒོམ་ཡ་དེ་རེད་གསུངས་པ་རེད་འདུག་དེ་ལ་ཡང་ད་ནི་སྤང་བྱའི་གི་སྡིག་སྒྲིབ། སྦྱོང་བྱེད་ཀྱི་ལྷ་དང་སྔགས། སྦྱོང་མཁན་རང་ལ་བཅས་པ་འཁོར་གསུམ་དམིགས་པ་མེད་པའི་ངང་དུ་ལྷར་བཟླ་ཞིང་སྟོང་ཉིད་ཟབ་མོ་རྣལ་འབྱོར་དངོས་སམ། རྗེས་མཐུན་བདེན་མེད་སྒྱུ་མ་ལྟ་བུའི་འདུན་པ་བསྒོམ་པ་དང་དྲུག་སྟེ། དེ་དག་ཡང་གང་ཡང་རུང་བ་རེ་ཡང་གནད་ལ་སོང་ན་སྡིག་པའི་རྒྱུ་འབྲས་དཔྱིས་ཕྱིན་པ་སྦྱོང་ནུས་ཀྱང་། འདིར་དངོས་གཞི་ཕྱག་རྒྱ་ཆེན་པོ་ཉམས་རྟོགས་སྐྱེ་བ་ལ་བར་དུ་གཅོད་པའི་སྡིག་སྒྲིབ་རགས་པ་འཕྲལ་དུ་སྦྱོང་བའི་དོན་དུ་རྡོར་སེམས་སྒོམ་བཟླས་བསྟན་པ་ཡིན། དེ་ཡང་ཚེ་འདི་ལ་བསགས་པའི་སྡིག་སྒྲིབ་རྣམས་དུས་ཉེ་བ་ཉམས་མྱོང་ལ་སྒྲིབ་ཚབས་ཆེ། ཁྱད་པར་དུ་སྡོམ་པ་གསུམ་དང་ཡང་སྒོས་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་འགལ་བ་རྣམས་ཉེས་ལྟུང་ཤིན་ཏུ་ལྕི། གསང་སྔགས་ཀྱི་དམ་ཚིག་གཞན་འགལ་བ་དང་དཀོར་དང་སྐུ་ལུས་ཟོས་པ་ལ་སོགས་པས་ཀྱང་ཉམས་ལྟུང་སྔར་ཡོད་པ་འགྲིབ། གསར་པ་མི་སྐྱེ་བའི་གེགས་བྱེད་པས་དེ་རྣམས་སྦྱོང་བ་ལ་རྡོར་སེམས་ཡིག་བརྒྱ་འདི་ཁོ་ན་ལྷག་པར་བསྔགས། ཇོ་བོ་རྗེ་ཡི་གསུང་ལས་གསང་སྔགས་ཀྱི་ཉེས་ལྟུང་ཕྲ་མོ་མང་པོ་རྟག་ཏུ་འབྱུང་། དཔེར་ན་ས་ཕྱོགས་རྡུལ་ཆེ་ས་ཞིག་ཏུ་མཎྜལ་ཕྱིས་ཏེ་བཞག་ན་དེ་མ་ཐག་རྡུལ་གྱིས་འགེངས་པ་དང་འདྲ་གསུངས། འོ་ན་ལམ་རྒྱུད་ལ་སྐྱེ་བའི་དུས་མི་འོང་ངམ་ཞུས་པས། གསང་སྔགས་ཐབས་མཁས་ཤིང་མང་བས་ཉེས་ལྟུང་ཕྲ་མོ་མང་པོ་ཡང་ཐབས་སྣ་རེ་རེས་སྐད་ཅིག་གིས་དག་པར་འགྱུར་གསུངས་ནས་ཡིག་བརྒྱའི་སྒོམ་བཟླས་རྒྱས་པ་ཞིག་གནང་། ད་གཟུངས་སྔགས་ཡི་གེ་བརྒྱ་པ་འདི་ལས་ལྷག་པ་མེད་གསུང་བ་རེད་འདུག་གཞན་ཡང་གནས་སྐབས་དང་མཐར་ཐུག་གི་ཕན་ཡོན་དཔག་ཏུ་མེད་པ་གསར་རྙིང་གི་རྒྱུད་སྡེ་རྣམས་ལས་མགྲིན་གཅིག་ཏུ་གསུངས་པའི་དོན་རྒྱ་གཞུང་ནས་མདོར་བསྡུས་བྱུང་བ་ནི་ཇི་སྐད་དུ། ཁྱབ་བདག་ཡེ་ཤེས་ལྔའི་རང་བཞིན། གཟུངས་དང་སྔགས་དང་ཕྱག་རྒྱ་དང་། མཆོད་རྟེན་དཀྱིལ་འཁོར་བརྟག་པ་ཡང་། ཡི་གེ་བརྒྱ་ལ་གཅིག་ཏུ་འདྲ། དེ་འདྲའི་བསོད་ནམས་ཡོད་མ་ཡིན། ཡི་གེ་བརྒྱ་པ་བརྗོད་པ་ལས། བསོད་ནམས་གང་ཞིག་ལེགས་གསུངས་པ། རྡུལ་ཕྲན་གཅིག་ནི་གྲངས་སྙེད་ནི། སངས་རྒྱས་ཀུན་གྱིས་བརྒྱན་པ་ཡིན། གང་ཞིག་ཡི་གེ་བརྒྱ་པ་འཆང་། དུས་མིན་འཆི་བ་ཉིད་དང་ནི། ནད་དང་མྱ་ངན་མི་འབྱུང་ངོ་། གང་ཞིག་ཡི་གེ་བརྒྱ་པ་འཆང་། དབུལ་དང་སྡུག་བསྔལ་སོགས་མི་འབྱུང་། དགྲ་རྣམས་ཀྱང་ནི་ཟད་པར་འགྱུར། འདོད་པ་ཐམས་ཅད་རབ་ཏུ་འགྲུབ། གང་ཞིག་ཡི་གེ་བརྒྱ་པ་འཆང་། བུ་འདོད་པ་ནི་བུ་རྙེད་ཅིང་། ནོར་འདོད་པ་ནི་ནོར་ཐོབ་འགྱུར། ཡུལ་མེད་པ་ནི་ཡུལ་ཐོབ་འགྱུར། གལ་ཏེ་ཚེ་ནི་རིང་འདོད་ན། ཡི་གེ་བརྒྱ་པ་བཅང་བར་བྱ། ཚེ་ཟད་གྱུར་པའང་བདེ་བར་ནི། ལོ་ནི་300་འཚོ་བར་འགྱུར། ཚེ་འདིར་བདེ་བར་འགྱུར་བ་དང་། ཤི་འཕོས་བདེ་བ་ཅན་དུ་འགྲོ། གང་ཞིག་ཡི་གེ་བརྒྱ་པ་ནི། མཁའ་འགྲོ་འབྱུང་པོ་རོ་ལངས་དང་། གྲི་གདོན་དང་ནི་བརྗེད་བྱེད་ཀྱིས། འཚེ་བར་བྱེད་པ་མི་ནུས་སོ། ལྟུང་བ་ཆེ་དང་ལྡན་རྣམས་ཀྱང་། སངས་རྒྱས་ངེས་པར་མཐོང་བར་འགྱུར། གསང་སྔགས་ཡི་གེ་བརྒྱ་བཟླས་ན། བླུན་པོ་བློ་ནི་འཕེལ་འགྱུར་ལ། སྐལ་ངན་རྣམས་ཀྱང་སྐལ་ལྡན་འགྱུར། བྱུར་དང་སྡུག་བསྔལ་རྣམ་པར་འཇིག། མཚམས་མེད་ལྔ་དང་ལྡན་པ་ཡང་། ཡི་གེ་བརྒྱ་རྗེས་སྦྱོང་བར་འགྱུར། སྐྱེ་བ་དེ་དང་དེ་འོག་ཏུ། འཁོར་ལོས་སྒྱུར་བའི་རིགས་ཅན་འགྱུར། ཐར་ནས་ཐར་པར་མཆོག་འགྱུར་ཞིང་། སངས་རྒྱས་ཉིད་ནི་ཐོབ་པར་འགྱུར། ད་དེ་ཚོ་ཐམས་ཅད་དེ་ཡི་གེ་བརྒྱ་པ། གཟུངས་སྔགས་ཡི་གེ་བརྒྱ་པ་གསུངས་པའི་གི་ཕན་ཡོན་དེ་ཚོ་གསུངས་ཡོད་པ་རེད། ཞེས་སོ། འདི་ལ་བརྩོན་ན་ཉེས་ལྟུང་ཕྲ་མོ་དང་ཉེས་ལྟུང་འབྲིང་པོ་རྣམས་རྩ་བ་ནས་འདག་ཐུབ་པ། དེ་ནི་ཉེས་ལྟུང་ཆེན་པོ་ཞིག་ཡིན་ན་ཡང་དེ་ནི་གོང་ནས་འཕེལ་མ་ཐུབ་པ། མགོ་ནས་འདི་རིམ་གྱིས་བྱང་བར་འགྱུར་བར་གསུངས། སྤྱིར་ལས་འབྲས་ལ་ཡིད་ཆེས་ཤིག་སྐྱེས་ན་སྡིག་པ་ལ་འགྱོད་པ་མི་སྐྱེ་བའི་ཐབས་མེད། དེ་ཙམ་ན་བཤགས་པ་ཚད་ལྡན་ཞིག་འོང་། བཤགས་པ་ཕུལ་ཡ་ལ་ཡ། དེ་ནི་སྡིག་པ་ལ་སྡིག་པ་ཡིན་པ་ངོ་ཤེས་དགོས་རེད་གསུང་བ་རེད་འདུག་ད་སྡིག་པ་ལ་སྡིག་པ་ཡིན་པ་མ་ཤེས་ན་དེ་ནི་སྡིག་པ་དེ་བཤགས་འདོད་ཀྱི་བློ་སྐྱེ་གི་མ་རེད། སྡིག་པ་ཟད་པ་ལ་ཐབས་དེ་བཤགས་པ་ཕུལ་དགོས་པ་རེད། བཤགས་པ་ཕུལ་ཡ་ལ་དེ་ནི་གཅིག་གི་བཟང་པོ་ཡིན་བསམ་ན་ད་བཤགས་པ་ཕུལ་གི་མ་རེད། ད་སྐྱོན་ཡིན་པར་མཐོང་། ཉེས་དམིགས་ཡིན་པར་མཐོང་། དེ་དང་ལྡན་ན་དེ་ནི་ལམ་རྒྱུད་ལ་སྐྱེ་མ་ཐུབ། ལམ་གསར་དུ་རྒྱུད་ལ་སྐྱེ་མ་ཐུབ། སྐྱེས་ཟིན་པ་ཐམས་ཅད་མར་ཉམས་ཀྱི་རེད་བསམ་ནས་དེ་གི་བར་ཆད་དང་གེགས་ཡིན་པ་ཤེས་ཡོང་དུས་དེ་བཤགས་འདོད་ཀྱི་བློ་སྐྱེ་བ་རེད། དེ་འདྲ་ཡིན་དུས་བཤགས་པ་ཚད་ལྡན་ཞིག་ཡོང་ཡ་ལ་དེ་ནི་སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་མི་བྱེད་པའི་ཐབས་ཡོད་མ་རེད་གསུང་བ་རེད་འདུག་དེ་ནས་དེའི་རྒྱུད་དག་ནས་ཉམས་རྟོགས་མི་སྐྱེ་བའི་ཐབས་མི་སྣང་ཡང་། ད་ཉམས་རྟོགས་སྐྱེ་མ་སྐྱེ་ཟེར་ཡ་དེ་ང་ཚོ་སྒོམ་རྒྱག་ན་ཡང་རེད། ཐོས་བསམ་བྱས་ན་ཡང་རེད། ཅིག་དགེ་སྦྱོར་བྱས་ན་ཡང་དེ་དགེ་སྦྱོར་དང་ཉམས་རྟོགས་དེ་ཚོ་དེ་གནད་ལ་འགྲོ་མ་འགྲོ་ཟེར་ཡ་དེ་སེམས་ཀྱི་སྟེང་ལ་ཡང་ལས་ངན་པའི་བག་ཆགས་ཀྱི་སྒྲིབ་པ་དེ་མཐུག་པོ་ཡོད་མེད་ལ་དེ་ནས་རག་ལས་ཀྱི་ཡོད་པ་རེད། དེ་ནས་ཅིག་དཔེ་ཆ་ཅིག་བློ་ལ་ཟིན་པ་ཡིན་ན་ཡང་ཟིན་མ་ཐུབ་ཡ་དེ་ཚོ་དེ་ག་རེ་ཟེར་ན་སེམས་གཡེང་བ་ཤུགས་ཆེ། རྣམ་རྟོག་གི་གཡེང་བ་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་ནས་ཁམས་དང་སེམས་ཁམས་ཀྱི་རིག་པ་དེ་དྭངས་མ་མེད་པ་ཡིན་དུས་བློ་ལ་བཟུང་མ་ཐུབ་པ་ཡིན་པ་རེད། དེ་ནས་སྒོམ་རྒྱག་པའི་སྐབས་སུ་ལ་ཡང་ཅིག་སྒོམ་དོན་གྱི་ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་མ་ཐུབ་ཡ་དེ་ག་རེ་ཟེར་ན་ཆགས་སྡང་གི་རྣམ་པར་རྟོག་པ་རྣམ་གཡེང་གི་རྣམ་པར་རྟོག་པ་ཐམས་ཅད་དེ་མར་བྲི་མ་ཐུབ་པ་ཡིན་པ་རེད། དེ་ཤུགས་ཆེན་པོ་ཡོད་པ་རེད། ད་དུང་ཡང་དེ་ལ་བརྟེན་ནས་དེ་ནས་ཅིག་དཀར་པོ་བག་ཆགས་ཀྱི་ས་བོན་རྒྱུད་ལ་བཞག་ཡ་ལ་དེ་ཡང་གེགས་བྱེད་ཀྱི་ཡོད་པ་རེད། དེ་ལ་བར་ཆད་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་དད་པ་སྐྱེ་ཡ། མོས་གུས་སྐྱེ་ཡ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ། བྱམས་པ་དང་སྙིང་རྗེ་ལ་སོགས་པ་སྐྱེ་ཡ། མདོར་ན་དཀར་པོའི་ཡོན་ཏན་གྱི་ཕྱོགས་ཐམས་ཅད་དེ་རང་གི་སེམས་རྒྱུད་ལ་ཚུར་ཡང་དག་པར་རྒྱུད་ལ་སྐྱེ། སྐྱེས་ཟིན་པ་དེ་ཡང་མ་ཉམས་པར་གོང་ནས་གོང་འཕེལ་དུ་འགྲོ་ཐུབ་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན་དེ་ནི་སྡིག་པ་ལ་དང་པོ་བཤགས་དགོས་ཀྱི་རེད། སེམས་ལས་སུ་མ་རུང་བ་ང་རང་ཚོ་ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་ཚེ་འདི་ཙམ་མ་རེད། འཁོར་བ་ཐོག་མེད་ནས་བྱས་ད་ལྟ་བར་དུ་ཡང་ལས་ངན་པ་ཆེ་བ་ཆུང་བ་མང་པོ་ཅིག་སོ་སོའི་སེམས་ཀྱི་རྒྱུད་ལ་ཡོད་རེད། དེ་འདྲ་དེ་ད་ལྟ་ང་ཚོ་གི་ད་ཅིག་ཉམས་ལེན་གྱི་ནང་ལ་ཡང་ཅིག་སྒྲིལ་ཡོང་དུས་ཡང་དེ་ཉེས་པ་ལ་ཉེས་པར་མ་མཐོང་། སྐྱོན་ཡིན་པ་མ་མཐོང་། དེ་ལ་བརྟེན་ནས་བཤགས་པ་མ་ཕུལ་བ་རེད། བཤགས་པ་མ་ཕུལ་ཡོང་དུས་ལུས་ངག་ཡིད་གསུམ་ཡང་སྡིག་པའི་ལྗིད་ཆེན་པོ་ཅིག་ཁུར་བསྡད་པ་ཡིན་པ་ཡིན་དུས་ཨ་ནི་དགེ་སྦྱོར་བྱས་པ་ཡིན་ན་ཡང་དགེ་སྦྱོར་དེ་བྱས་ལོ་ཙམ་ཞིག་རེད་མ་གཏོགས་ཅིག་གཡའ་ཁྲལ་ཙམ་ཞིག་ཁྲལ་ཙམ་ཞིག་རེད་མ་གཏོགས་ཅིག་ཉི་མ་རེ་རེ་བཞིན་དུ་ད་ཅིག་ཆོས་པ་ཅིག་གི་མིང་འཁྱེར་བསྡད་པ་ཡིན་དུས་ཅིག་གི་ཁ་འདོན་ཅིག་མ་འདོན་ན་ཡང་སྟབས་མ་བདེ་བསྡད་འདྲ་པོ་ཅིག་དེ་ནས་ཅིག་ལྷ་ཁང་ནང་ལ་ཡང་ཅིག་ལྷ་ཡི་སྐུ་མདུན་ནས་ཡང་ཅིག་མཇལ་ཙམ་མ་བྱས་ན་ཡང་མ་འགྲིག་བསྡད་མཁན་འདྲ་པོ་ཅིག་དེ་འདྲ་བྱས་ན་ད་སོ་སོ་ཁ་འདོན་བཟླས་སྦྱོར་སྐོར་ར་འགྲོ་ཡ་དེ་ཚོ་བྲིས་ཏེ་ཡང་ཅིག་གོམས་གཤིས་འདྲ་པོ་ཅིག་གི་ནང་ན་ཕར་འགྲོ་བསྡད་ཡ་འདྲ་པོ། དེ་ནས་ཅིག་ཕྲེང་བ་ཅིག་བགྲངས་ན་ཡང་དེ་ཅིག་ལམ་ལུགས་སྲོལ་འདྲ་པོ་ཅིག་གི་ཐོག་ལ་རོལ་བ་མ་གཏོགས་ཅིག་སེམས་རྒྱུད་ལ་ཚུར་སྦྱར་ནས་དགེ་སྦྱོར་གནད་ལ་འགྲོ་མ་ཐུབ་ཡ་དེ་ག་རེ་ཟེར་ན་དེ་ནི་ད་དུང་ཡང་ལས་ཀྱི་སྒྲིབ་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་ལ་སྦྱང་མ་ཐུབ། དེ་བཤགས་མ་ཐུབ་ཡོང་དུས་ཙམ་པ་ལ་དགེ་སྦྱོར་གནད་ལ་འགྲོ་མ་ཐུབ་པ་རེད། ཉམས་རྟོགས་ཡོན་ཏན་སྐྱེ་མ་ཐུབ་པ་རེད་གསུང་བ་རེད་འདུག་དེ་ལ་བརྟེན་ནས་རྒྱུད་དག་ན་ཉམས་རྟོགས་མི་སྐྱེ་བའི་གི་ཐབས་མི་སྣང་ཡང་ཟེར། ད་ཉམས་རྟོགས་མི་སྐྱེ་བ་ཀ་མེད་པ་རེད་ཟེར། ཀ་མེད་རེད། ཐབས་མེད་པ་རེད་ཟེར། སྒོམ་ཞིག་བརྒྱབ་ནས་སྒོམ་དོན་རྒྱུད་ལ་མ་སྐྱེ་བ་ཐབས་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བའི་གི་ཐབས་བྱེད་པའི་སྐབས་སུ་བྱང་ཆུབ་སེམས་རྒྱུད་ལ་མ་སྐྱེ་བ་ཐབས་ཡོད་མ་རེད། མི་རྟག་པའི་གི་འདུ་ཤེས་ཅིག་རྒྱུད་ལ་སྐྱེ་བའི་ཐབས་བྱེད་དུས་མི་རྟག་པའི་འདུ་ཤེས་རྒྱུད་ལ་མ་སྐྱེ་བ་གི་ཅིག་རང་དབང་ཡོད་མ་རེད། ཡིན་ན་ཡང་ཇི་ཙམ་ཅིག་ཐོས་བསམ་སྒོམ་གསུམ་བྱས། ཇི་ཙམ་ཅིག་དགེ་སྦྱོར་བྱས་ལོ་བྱས་ཀྱང་དེ་ཡི་ཡོན་ཏན་དེ་གསར་དུ་མི་སྐྱེ། སྐྱེས་པ་དེ་མར་ཉམས་འགྲོ་ཡ་དེ་དོན་དག་ག་རེ་ཟེར་ན་རང་རྒྱུད་ལ་ཡ་བདག་འཛིན་ཉོན་མོངས་ཀྱི་རྣམ་པར་རྟོག་པ་དེ་ཚོ་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་ཡི་དབང་འོག་ཏུ་འགྲོ་ཡོང་དུས་དེ་ནི་དགེ་བའི་བག་ཆགས་ཐམས་ཅད་དེ་མར་འགྲིབ་འགྲོ་བ་རེད་གསུང་བ་རེད་འདུག་དེ་ལ་བརྟེན་ནས་ད་བཤགས་པ་ཕུལ་ཡ་དེ་ཐབས་ཟབ་ཤོས་ཡིན་གསུང་བ་རེད་འདུག་རང་རེ་རྣམས་གྲྭ་སའི་ཕྱག་བཞེས་ཀྱི་རྗེས་འཇུག་འདོན་པའི་ཁ་ཁྲལ་ཙམ་ལས་ཡིད་ཆེས་དང་འགྱོད་པ་སོགས་ཚད་ལྡན་མེད་པས་ཉམས་རྟོགས་རུས་སྦལ་གྱི་སྤུ་ལ་འགྲན་པའི་རྩ་བ་འདི་ལ་ཐུག་སྣང་ངོ་ཟེར། ད་གྲྭ་ས་དགོན་པ་དེ་ཚོ་མང་ཆེ་བ་ནང་ལ་ཡང་དེ་ནི་དགེ་འདུན་པ་རྣམ་པ་ཚོ་གི་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། དུས་མཆོད་ཚོགས་ཀྱི་ཡོད་རེད། ཆོ་ག་གསུང་གི་ཡོད་རེད། རྒྱུད་སྡེ་གི་དཀྱིལ་འཁོར་ཐམས་ཅད་གསུང་གི་ཡོད་རེད། ཅིག་གི་བདུན་སྒྲུབ་ཡོད་རེད། ཉི་མ་ལྔའི་ཐོག་ནས་སྒྲུབ་པ་གནང་གི་ཡོད་རེད། བདུན་གྱི་ཐོག་ནས་སྒྲུབ་པ་གནང་གི་ཡོད་རེད། ཟླ་བ་ལ་སྒྲུབ་པ་གནང་གི་ཡོད་རེད། དེ་ཡིན་ན་དེ་ལུགས་སྲོལ་འདྲ་བོ་ཅིག་ད་ཁ་ཁྲལ་ཙམ་ཞིག་དང་ལུགས་སྲོལ་འདྲ་བོ་ཅིག་ཁྲལ་འདྲ་བོ་དེ་འདྲ་ཅིག་རེད་མ་གཏོགས་སེམས་ཀྱི་གཏིང་ནས་དེ་ནི་ཅིག་ཡི་དམ་ལྷ་ཡི་བཟླས་བརྗོད་ཆོ་ག་དང་དཀྱིལ་འཁོར་ལ་སོགས་པ་གསུངས་པའི་གི་ཕན་ཡོན་དེ་གང་གི་ཆེད་དུ་ལ་སྒྲུབ་ཀྱི་ཡོད། གང་གི་ཆེད་དུ་ལ་འདོན་གྱི་ཡོད། དེའི་རྒྱུ་མཚན་དེ་ཧ་མ་གོ་ཡོང་དུས་ང་རང་ཚོ་རྒྱུད་ལ་ཡང་ཉམས་རྟོགས་དེ་སྐྱེ་མ་ཐུབ་པ་རེད་གསུང་བ་རེད་ཤག་དེ་འདྲ་ཡིན་དུས་ད་ཉམས་རྟོགས་རྒྱུད་ལ་སྐྱེ་བར་བྱེད་པ་ལ་ད་ལྟ་འདི་འདྲ་བོ་གི་ད་ཅིག་གི་རྒྱུད་སྡེ་ཟབ་མོ་འདི་ཚོ་གྲས་ལ་ཡང་བསྙེན་སྒྲུབ་སྐྱེ་རྒྱུ་ཡོད་པ། བསྙེན་སྒྲུབ་ཡན་ལག་བཞི་ཡི་སྐྱེ་རྒྱུ་ཡོད་པ། ད་ནི་དེ་གི་དབང་ཞུ་རྒྱུ་ཡོད་པ། དེ་གི་ཉམས་ལེན་བྱེད་རྒྱུ་ཡོད་པ། དེ་ལ་བརྟེན་ནས་དེ་ནི་ཅིག་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་ལས་ཀྱི་སྒྲིབ་པ་ཕྲ་བ་ཕྲ་བ་ནས་ཐམས་ཅད་བཅོམ་ཐུབ་ཡག་གི་ནུས་པ་སྟོབས་ལྡན་ཡོད་པ། དེ་འདྲ་ཅིག་དེ། དེ་འདྲ་ཅིག་གི་ཐོག་ནས་ད་སོ་སོ་གི་རྒྱུད་ལ་ཚུར་སྦྱར་ཡོང་དུས་ངན་ཕྱོགས་ཐམས་ཅད་བཅོམ་ཐུབ་པ། བཟང་ཕྱོགས་ཀྱི་ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་ཐུབ་པ། འོ་དེ་ཚོ་ཅིག་གི་འགྲོ་ཐུབ་ཡ་དེ་ཡིད་ཆེས་དང་། ཨ་ནི་དེ་ནང་བཞིན་གྱི་ཅིག་དགེ་སྦྱོར་གནད་ལ་འགྲོ་བའི་གི་རྟགས་རེད། དེ་ལྟར་མིན་པ་ཅིག་གི་ལུགས་སྲོལ་འདྲ་པོ་ཅིག་གི་ཐོག་ནས་རྗེས་འཇུག་བྱས་པ་ཡིན་ན་འདི་ཆོ་ག་རེད། འདི་ཕྱག་ལེན་རེད། འདི་ལུགས་སྲོལ་ཡོད་རེད། སྔོན་མ་དེ་འདྲའི་གནང་སྲོལ་ཡོད་རེད། དེ་ལ་དྲིལ་བུ་དཀྲོལ་སྲོལ་ཡོད་རེད། དེ་ལ་མདའ་རུ་དཀྲོལ་སྲོལ་ཡོད་རེད། དེ་ལ་རྔ་རྡུང་སྲོལ་ཡོད་རེད་ཟེར་ད་དེ་འདྲའི་ཙམ་ཞིག་རེད་མ་གཏོགས་དེ་རེ་རེ་གི་དགོས་པ། འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་སྔགས་ཀྱི་མཚན་ཉིད་ཡང་དེ་ནང་བཞིན་གསུངས་འདུག་རོལ་མོ་གི་མཚན་ཉིད་ཡང་དེ་འདྲས་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཅིག་མཆོད་པའི་རྫས་ཐམས་ཅད་ཀྱི་མཚན་ཉིད་ཡང་རེ་རེ་བཞིན་དུ་ལ་ཡང་དེ་ཡི་དགོས་པ་དེ་ཡི་རྒྱུ་མཚན། ལྷག་པར་དུ་དེ་ནས་ཅིག་ཕྲིན་ལས་བཞི་ཡི་སྒོ་ནས་ཞི་བ་རྒྱས་པ་དབང་དང་དྲག་པོ་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་གཞན་ལས་སུ་མ་རུང་བ་ཐམས་ཅད་ཚར་གཅོད་ཡ་དང་སྐལ་པ་དང་ལྡན་པ་ཐམས་ཅད་དབང་དུ་སྡུད་ཐུབ་ཡ། དེ་ལ་བརྟེན་ནས་ད་ནི་ཡི་དམ་ལྷ་གི་ཐམས་ཅད་ཡང་རང་གི་རྗེས་སུ་ལ་ཅིག་བུ་བཞིན་དུ་སྐྱོང་ཐུབ་ཡ་གི་མཚན་ཉིད་ཀྱི་ཡོན་ཏན་དེ་རྫས་རེ་རེ་གི་སྟེང་ལ་ཡང་ཡོན་ཏན་གྱི་ཁྱད་པར་དེ་འདྲ་ཡོད་ཟེར་བྱས་ནས་གསལ་པོ་ཞེ་དྲག་ཡོད་རེད། འོ་དེ་འདྲའི་ད་དེ་ཚོ་འདྲ་གི་རྒྱུ་མཚན་མ་ཤེས་པའི་དབང་གིས་ཨ་ནི་གསུངས་པ་ཡིན་ན་ཁ་ཁྲལ་ཙམ་དང་དེ་ནས་ཅིག་ཕྱག་བཞེས་ཀྱི་རྗེས་འཇུག་འདོན་པའི་ཁ་ཁྲལ་ཙམ་མ་གཏོགས་མེད་པ་ཡིན་དུས་དེ་ཡིད་ཆེས་མེད་པ། སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་མེད་པ། ཕྱིན་ཆད་མི་བྱེད་པའི་དམ་བཅའ་མེད་པ་ཡིན་དུས་ཨ་ནི་རང་གི་རྒྱུད་ལ་ཉམས་རྟོགས་ཚད་ལྡན་ཞིག་སྐྱེ་མ་ཐུབ་པ་རེད། དེ་གནང་པ་ཡིན་ན་ཨ་ནི་ཉམས་རྟོགས་ཚད་ལྡན་མི་བྱེད་པའི་ཐབས་མེད་པ་རེད་གསུངས། རྩ་བ་འདི་ལ་ཐུག་པར་སྣང་ངོ་། ལགས་སོ། དེ་ཙམ་ཞིག་ཞུ་ཤོག་ན།